ད་དེ་རིང་སློབ་སྦྱོང་མཚོན་ཆ་འཁོར་ལོ་ད་འདི་གོ་ཤེས་ཡིན། ད་དེ་རིང་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ངའི་བསམ་པ་ལ། སྤྱིར་བཏང་ཁྱེད་ཚོ་སློབ་སྦྱོང་གི་གཞུང་དེ་འདྲས་དང་ལམ་རིམ་གྱི་གཞུང་དེ་འདྲས་ད་ལྟ་ཡིན་ན་ཁྱེད་ཚོ་མང་པོ་ཞུས་མྱོང་རེད་བ། ད་དུང་ཡིན་ན་ཡང་ཞུ་ཡ་གི་འཆར་གཞི་འདྲ་བོ་དང་དེ་འདྲས་ཡོད་དེ་རེད། བྱས་ཙང་དེ་འདྲས་ཡིན་ཙང་ད་སློབ་སྦྱོང་གི་ཉམས་ལེན་དེ་ཚུར་གཅིག་ད་གཅིག་རྡོག་ཧྲིལ་འདྲ་བོ་ཞིག་བསྒྲིལ་བ་ཡིན་ན། སྟོབས་ལྔ་ཟེར་གྱི་ཡོད་རེད། ཁྱེད་ཚོ་ཁ་སང་སྔོན་མ་བླ་མ་མཆོད་པ་འདོན་གྱི་འདུག་ང་ཚོ་དེ་ཚོགས་ཕུལ་དུས་བླ་མ་མཆོད་པ་ད་བོད་སྐད་ཀྱི་ཐོག་ལ་འདོན་གྱི། གདངས་དེ་སྐད་གདངས་དེ་བོད་སྐད་ཡིན་ཙང་ད་ཁྱེད་ཚོ་དོན་དག་དེ་གོ་ཁག་པོ་ཡོད་རྒྱུ་ར། བྱས་ཙང་བླ་མ་མཆོད་པ་ནང་ལོགས་ལ་ཚིག་དེ་འདྲས་ཅིག་ཡོད་རེད། ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་བྱེད་ཟེར་གྱི་ཡོད་རེད། ཆོས་ཀུན་སྙིང་པོ། བྱས་ཙང་བྱང་ཆུབ་ཀྱི་སེམས་བློ་སྦྱོང་གི་ཉམས་ལེན་འདི་ཚུར་རྡོག་ཧྲིལ་བསྒྲིལ་བ་ཡིན་ན་སྟོབས་ལྔ་ཟེར་ཡ་གཅིག་གི་ནང་ལོགས་བསྡུས་འགྲོ་གི་ཡོད་རེད། སྟོབས་ལྔ་ཟེར་ཡ་དེ་སོ་སོ་མི་ཚེ་གཅིག་གི་ཆོས་བྱེད་ཡ་དེ་ཆ་ཚང་སྟོབས་ལྔ་ཟེར་ཡ་དེ་ནང་ལོགས་ལ་བསྡུས་ཀྱི་ཡོད་རེད། དེ་ཙམ་མ་ཟད་ཉི་མ་གཅིག་གི་ནང་ལ་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་གི་གཅིག་དགེ་བ་བྱེད་ཡ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཚང་མ་སོ་སོ་ལས་ཀ་བྱེད་ཡ་དེ་ཚོ་ཆ་ཚང་སྟོབས་ལྔ་གི་ནང་ལོགས་ལ་འདུས་ཀྱི་ཡོད་རེད། འདི་ཡག་པོ་ཞིག་ཤེས་པ་ཡིན་ན་ཁྱེད་ཚོ་དེ་རིང་ཅིག་ངས་སྟོབས་ལྔ་མར་ལབ་བཞག་པ་དེ་མིང་དེ་ཚོ་ཅིག་ཨ་ནི་ཟིན་བྲིས་འདྲ་པོ་བརྒྱབ་དེ་འདྲས་བྱས་ནས་སེམས་ལ་ངེས་པ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་དེ་རིང་ང་རང་ཚོ་སློབ་སྦྱོང་གི་གཞུང་བཤད་རེད། མ་འོངས་པ་ཡིན་ན་ཁྱེད་ཚོ་སློབ་སྦྱོང་གི་གཞུང་དེ་འདྲས་ཉན་དུས་ག་དུས་ཡིན་ན་ཕན་ཐོགས་ངེས་ཅིག་ཆགས་ཀྱི་རེད། བྱས་ཙང་དེ་འདྲས་ཡིན་ཙང་དེ་རིང་ངས་སྟོབས་ལྔ་གི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་དེ་རྫོགས་སོང་ན་དེ་ནས་ཨ་ནི་མཚམས་བཞག་གི་ཡིན། ད་སྟོབས་ལྔ་དེ་འདིར་གྲངས་ཀ་ལྔ་བརྩི་དགོས་རེད་བ། དང་པོ་དེ་ལ་འཕེན་པའི་སྟོབས་ཟེར་གྱི་རེད། འཕེན་པ་ཟེར་ཡ་དེ་ཞོགས་ཀས་ནས་དང་པོ་ཡར་ལངས་དུས་ནས་ད་བསམ་བཏང་དེ་རིང་ང་དེ་འདྲས་བྱེད་དགོས་བསམ་བསམ་བཏང་སྟངས་དེ་རེད། གཉིས་པ་དེ་ལ་གོམས་པའི་སྟོབས་ཟེར་གྱི་རེད། ང་ཚོ་གོམས་ནས་གོམས་གཤིས་ཟེར་ཡ་ཅིག་ར། སོ་སོ་གོམས་གཤིས་དེ་ལ་འགྱུར་བ་བཏང་དགོས་ཀྱི་ཡོད་ར། བྱས་ཙང་འདི་གི་ནང་ལོགས་ལ་ཨ་ནི་བསམ་བློ་བཏང་ཡ་དང་དེ་འདྲ་མང་པོ་སླེབས་ཀྱི་རེད། གོམས་པའི་སྟོབས་ཟེར་ཡ་དེ་རེད། གསུམ་པ་དེ་ལ་དཀར་པོ་ས་བོན་གྱི་སྟོབས་ཟེར་གྱི་རེད། དཀར་པོ་དགེ་བ། ཚོགས་ད་དོན་དག་ག་རེ་དཀར་པོ་ས་བོན་གྱི་སྟོབས་ལབ་དུས་དོན་དག་ག་རེ་བྱེད་དགོས་རེད་ལབ་ན་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་འདི་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་གསུམ་པ་དེ་འགྲིག་སོང་། བཞི་པ་དེ་སུན་འབྱིན་པའི་སྟོབས་ཟེར་གྱི་རེད། སུན་འབྱིན་པའི་སྟོབས་ལབ་དུས་བློ་སྦྱོང་གི་ཉམས་ལེན་དང་དེ་འདྲས་ཀྱི་སྐབས་ལ། ཁ་གཏད་བཅག་ས་གཙོ་བོ་དེ་གཅེས་འཛིན་རང་གཅེས་འཛིན་བདག་འཛིན་ཟེར་ཡ་དེ་རེད། བྱས་ཙང་བདག་འཛིན་དང་ཉོན་མོངས་ལ་ཁ་གཏད་བཅག་དགོས་རེད་ཟེར་ཡ་དེ་རེད། ཨ་ནི་ལྔ་པ་དེ་ལ་སྨོན་ལམ་གྱི་སྟོབས་ཟེར་གྱི་རེད། ཨ་ནི་ཅིག་སོ་སོའི་དེ་རིང་ཉི་མ་འདི་གི་ནང་ལོགས་ག་རེ་བྱས་ཤག་ཅིག་དགེ་བ་དང་དེ་འདྲ་ག་འདྲས་ཅིག་བྱས་ཤག་ཡོད་པ་ཡིན་ན་དེ་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡ། ཨ་ནི་སྐྱེ་བ་དེ་ཡར་རྒྱས་འགྲོ་ཡ། འོ་ད་དེ་འདྲས་ལ་ཨ་ནི་སྨོན་ལམ་རྒྱབ་ཡ་དེ་རེད། བྱས་ཙང་དེ་འདྲས་ཡིན་དུས་དང་པོ་དེ་ལ་འཕེན་པའི་སྟོབས། ཨ་ནི་འཕེན་པའི་སྟོབས། གོམས་པའི་སྟོབས། དཀར་པོ་ས་བོན་གྱི་སྟོབས། སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས། སྟོབས་ལྔ་དེ་རེད། ད་དང་པོ་དེ་ལ་འཕེན་པའི་སྟོབས་ཟེར་ཡ་དེ་འཕེན་པ། ང་ཚོ་འཕེན་པ་བཏང་ཟེར་ཡ་ཅིག་ར། བསམ་བློ་ཐོངས། དེ་རིང་ང་ལས་ཀ་འདི་འདྲ་ཅིག་བྱེད་ཀྱི་ཡིན་བསམ་བསམ་བསམ་བློ་བཏང་ཡ་ཅིག་ཞོགས་ཀས་དང་པོ་ཡར་གཉིད་སད་ཚར་དུས། ཡང་མིན་ན་གཉིད་སད་པ་དེ་ག་ཡང་མིན་ན་ཅིག་ཁྲུས་རྒྱག་ཡ་དང་འདི་འདྲ་ཅིག་བྱས་ཚར་དུས། དང་པོ་དེ་ལ་འཕེན་པ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ཧ་གོ་གི་ར། ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཡོང་གི་ར། དཔེར་ན་ལས་ཀ་ཅིག་བྱེད་དགོས་ཡ་གཅིག་པ་ཡིན་པ། ལས་ཀ་མང་ཉུང་གཅིག་པ་ཡིན་པ་ཡིན་ན་ཡང་། ལས་ཀ་དེ་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན། དཀའ་ལས་མ་ཁག་ཡ་འདྲ་བོ། དཀའ་ལས་ཁག་ཆུང་ང་འདྲ་བོ་ཡོང་གི་ར། ཡང་ལས་ཀ་དེ་བྱེད་འདོད་མེད་པ་འདྲ་བོ་ཅིག་སོ་སོ་ཁྱོན་ནས་བྱེད་འདོད་མེད་པ་ཡིན་ན། ཡང་ལས་ཀ་ཆུང་ཆུང་ཅིག་ཡིན་ན་ཡང་དཀའ་ལས་ཞེ་པོ་ཅིག་ཁག་གི་ར། བྱས་ཙང་དེ་འདྲ་ཡིན་དུས་འདི་ག་རེ་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། དང་པོ་དེ་སོ་སོ་སེམས་ནང་ལོགས་ལ་འཕེན་པ་བཏང་སྟངས་ཀྱི་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། དཔེར་ན། ད་འདི་བྱེད་དགོས། ད་ང་ཚོ་དཔེར་ན་ཆོས་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། སྤྱིར་བཏང་གི་ང་ཚོའི་མི་ཚེ་ནང་ལོགས་ག་རེ་ཆོས་ཡིན་ན་འདྲ། ལས་ཀ་ག་འདྲ་ཅིག་ཡིན་ན་གཅིག་པ་རེད། ཁ་སང་ཕན་ཆད་ཀྱི་དུས་ཚོད་འདི་འགྲོ་ཚར་བ་རེད། འདི་ལ་ཁ་བཟོ་ཡ་ཡོད་མ་རེད། ད་འདི་ཚར་ཚར་བ་རེད། སང་ཉིན་དང་། སང་ཉིན། ཧེ་ལོ། སང་ཉིན་དང་གནངས་ཉིན་ཟེར་ཡ་དེ་ཡག་པོ་ཅིག་ཡོང་ཡ་གི་རེ་བ་བརྒྱབ་ནས་སྒུག་བསྡད་ཡ་རེད་མ་གཏོགས་ད་ལྟ་སླེབས་རྒྱུ་ར། བྱས་ཙང་ད་དངོས་གནས་དྲང་གནས་སོ་སོ་གི་ལག་པ་ལ་ཡོད་པའི་དུས་ཚོད་དེ་ག་རེ་ཡོད་རེད་ཟེར་དུས་དེ་རིང་གི་ཉི་མ་དེ་རེད། བྱས་ཙང་དེ་ཡང་བསམ་བློ་བཏང་བ་ཡིན་ན་ད་ལྟ་ཡོད་པའི་དུས་ཚོད་དེ་རེད། ད་ད་ལྟ་ཡོད་པའི་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་བྱས་ཡག་པོ་ཞིག་བྱས་པ་ཡིན་ན། ད་འདི་གི་རྗེས་ཀྱི་དུས་ཚོད་དེ་དེ་གི་རྗེས་ཀྱི་དུས་ཚོད་ལ་རེ་བ་ཡོད་རེད་མ་གཏོགས་ད་ལྟའི་དུས་ཚོད་དེ་ཕར་འཕྲོ་བརླག་འགྲོ། དེ་གི་རྗེས་ལ་དུས་ཚོད་ཅིག་ལ་ད་ང་ཡག་པོ་བྱེད་ཀྱི་ཡིན་བསམ་བསམ་བྱས་ནས་བསམ་བློ་བཏང་བསྡད་ན་ད་ཅིག་ཆོས་དང་འཇིག་རྟེན་གནས་ཚུལ་ག་འདྲས་ཅིག་ན་ཁོ་ཡག་པོ་ཡོང་གི་མ་རེད། བྱས་ཙང་དེ་འདྲས་ཡིན་ཙང་། ཨ་ནི་ད་ལྟ་ང་ཚོ་ད་ལྟ་སྐབས་སུ་ག་རེ་བཤད་དགོས་རེད་ཟེར་དུས་དཔེར་ན་ཞོགས་ཀས་འདྲ་པོ་ཅིག་སོ་སོ་ཡར་ལངས་ཚར་དུས། ད་དེ་རིང་གི་ཉི་མ་འདི་ལ་ཨ་ནི་ངས་ཅིག་སྤྱིར་བཏང་བྱང་ཆུབ་སེམས་སྦྱོང་རང་གི་ཐོག་ལ་འབད་བརྩོན་ཉམས་ལེན་དངོས་སུ་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་རིང་གི་ཉི་མ་འདི་ལ་ངས་རང་གཅེས་འཛིན་གྱི་རང་གཅེས་འཛིན་ལ་ཁ་གཏད་བཅག་རང་གཅེས་འཛིན་གྱི་གཞན་དབང་དུ་བཏང་གི་མེད་བསམ་ཡ་ཅིག་དེ་རིང་གི་ཉི་མ་འདི་ལ་ངས་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྒོམ་གྱི་ཡིན་བསམ་ཡ་དེ་འདྲས་ཀྱི་བསམ་བློ་ཞིག་བཏང་དགོས་རེད། བྱས་ཙང་ད་འདི་ང་རང་ཚོ་འདྲ་པོ་ཅིག་ལ་ད་ལྟའི་གནས་སྐབས་ལ་མར་བསམ་བློ་འདྲ་པོ་ཞིག་བཏང་བ་ཡིན་ན། དེ་རིང་གི་ཉི་མ་འདི་ལ་ངས་ཅིག་དགེ་བ་ཆོས་དགེ་བ་ཡག་པོ་བྱེད་ཀྱི་ཡིན། སེམས་པ་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་བྱས། འོ་དེ་འདྲའི་གི་བསམ་བློ་ཞིག་བཏང་བ་ཡིན་ན་དེ་རིང་ཉི་མ་གཅིག་དེ་ཁྱོད་རང་ཨུ་ཚུགས་རྒྱབ་ཐུབ་པ་ཡིན་ན། ཡག་པོ་ཅིག་བྱུང་ཐུབ་ན། སང་ཉིན་ཡར་རྒྱས་འགྲོ་ཡ་རེ་བ་ཡོད་རེད། གནངས་ཉིན་ཀ་ཡར་རྒྱས་འགྲོ་ཡ་རེ་བ་ཡོད་རེད། དེ་མ་གཏོགས་ཅིག་ད་ལྟ་ནས་ཨོ་ད་དེ་རིང་ནས་བཟུང་སྟེ་ང་མི་ཚེ་ཁོ་རང་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡ་དེ་ཁ་ཐུག་སོ་སོ་སེམས་ལ་ཚོར་བ་སྐྱེ་དུས་དེ་འདྲའི་དྲན་གྱི་རེད་མ་གཏོགས་ཅིག་གི་འདི་མུ་མཐུད་ནས་བྱེད་ཐུབ་ཡ་དེ་ཁག་པོ་ཡོད་ར། བྱས་ཙང་དེ་རིང་གི་ཉི་མ་འདི་ཡག་པོ་ཅིག་བྱེད། དེ་རིང་གི་ཉི་མ་འདི་ལ་ཡག་པོ་བྱེད་ན་ཨ་ནི་དེ་རིང་དེ་རིང་དེ་རིང་ལབ་བྱས་ཨ་ནི་མི་ཚེ་གཅིག་འདི་འདུག་སེ་བྱས་ནས་ཡག་པོ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ཞོགས་ཀས་དང་པོ་དེ་ལ་འཕེན་པའི་སྟོབས་ཟེར་ནས་འཕེན་པ་བཏང་སྟངས་འདི་དཔེ་གལ་ཆེན་པོ་རེད། འཕེན་པ་འདི་ཅིག་ཆོས་དགེ་བ་ཡག་པོ་བྱེད་ཡ། མི་ལ་སེམས་པ་བཟང་པོ་བྱེད་ཡ། དེ་འདྲ་དེ་རིང་གི་ཉི་མ་འདི་ལ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་ཅིག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ནས་གཉིས་པ་འདི་གོམས་པའི་སྟོབས་ཟེར་ཡ་དེ་རེད། གོམས་ཟེར་ཡ་དེ་འདི་རེད། མི་ལ་གོམས་གཤིས་འཇགས་ཡ་བྱེད་རོགས། གོམས་གཤིས་ཡག་པོ་འཇགས་ཡ་གི་ཐབས་ཤེས་བྱེད་ཡ་དེ་རེད། སྐད་ཆ་ཁ་ཐུག་འདྲ་བཤད་ན། ད་གོམས་པའི་སྟོབས་ཟེར་ཡ་འདི་གི་ནང་ལོགས་ལ་ག་རེ་ཚུད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་དངོས་གཞི་བྱང་ཆུབ་ཀྱི་སེམས་རང་སྦྱངས་བྱས། བློ་སྦྱོང་གི་ཐོག་ལ་དངོས་གཞི་ཉམས་ལེན་བྱེད་མཁན་བྱས་ན། ད་འདི་གི་ནང་ལོགས་ལ་ཨ་ནི་ཅིག་ལམ་རིམ་དང་བློ་སྦྱོང་འོ་དེ་ཚོ་ཆ་ཚང་འདི་གི་ནང་ལོགས་ཚུད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་ལྟ་སྤྱིར་བཏང་འདྲ་བོ་ཅིག་བཤད་པ་ཡིན་ན། དཔེར་ན་མདོར་བསྡུས་ཁ་ཐུག་འདྲ་བོ་ཅིག་བཤད་ན། ད་ཁ་སང་ནས་ང་ཚོ་བློ་སྦྱོང་སྐད་ཆ་བཤད་དུས་བློ་སྦྱོང་འདི་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་ཡག་གི་ཨ་ནི་ཐབས་འདི་ལ་ཨ་ནི་ཅིག་ལུགས་སྲོལ་མ་འདྲ་བ་ཆེན་པོ་གཉིས་ཡོད་པའི་ནང་ནས་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་དེ་རེད། ཁ་སང་ང་ཚོ་བཤད་རོགས། བྱས་ཙང་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་ཡིན་ན་འདྲ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་སྦྱོང་བ་ཡིན་ན་འདྲ། འདི་གཉིས་ཀ་གིས་ག་རེ་བྱེད་དགོས་རེད་ལབ་ན། ཡིད་འོང་གི་བྱམས་པ། ཡིད་འོང་གི་བྱམས་པ་ཟེར་ཡ་ཞིག་ད་འདི་སྐྱེ་ཡ་གི་ཐབས་ཤེས་བྱེད་དགོས་རེད། ད་འདི་ག་འདྲས་རེད་ལབ་ན། ཡིད་འོང་གི་བྱམས་པ་འདི་སྐྱེས་སོང་ན་སྙིང་རྗེ་ལྷག་བསམ་ཟེར་ཡ་དེ་ཚོ་རང་བཞིན་གྱིས་ཡོང་གི་རེད། ད་ཡིད་འོང་གི་བྱམས་པ་སྐྱེ་ཡ་གི་ཐབས་ཤེས་རེད། ཡིད་འོང་གི་བྱམས་པ་ཟེར་དུས་དཔེར་ན་ག་འདྲས་ཅིག་རེད་ལབ་ན། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཕར་འདུག་ལྟ་བསྡད་ན། དཔེར་ན་ཁྱེད་རང་གིས་ཧ་ཅང་གི་གལ་ཆེན་པོ་བརྩི་དགོས་ས། སོ་སོས་དཔེ་རྩ་ཆེན་པོ་བརྩི་དགོས་ཡ་གི་སོ་སོ་གི་ནང་མི་དང་ཕ་མ་སྤུན་ཀྱག་དང་ག་རེ་ཡིན་ན་གཅིག་ཡོད་ར། སོ་སོའི་གྲོགས་པོ་གྲོགས་མོ་དེ་འདྲའི་རིགས་གཅིག་ཡོད་རེད། དེ་གཉེན་གྱི་ཕྱོགས་ཟེར་གི་ར། དེ་ལ་སོ་སོ་གི་དཔེ་གཅིག་མ་དགའ་བའི་ཕྱོགས་འདྲ་པོ་གཅིག་སོ་སོ་དགྲ་ཟེར་ན་ག་རེ་ཟེར་ན། དེ་འདྲའི་གི་ཕར་ཐག་རིང་པོ་མི་དེ་མཐོང་ཡོང་དུས་ནས་སོ་སོ་ལ་ཅིག་ཚོར་བ་བདེ་པོ། ཚོར་བ་མ་བདེ་བའི་ཚོར་བ་སྐྱེས་བསྡད་ཡ། འོ་དེ་འདྲའི་གི་ཡང་མི་རིགས་གཅིག་ཡོད་ར། སོ་སོ་མ་དགའ་ས་གི་མི་རིགས་གཅིག་ད་དེ་གཉིས་གང་ཡང་མ་ཡིན་པ་དེ་གཉིས་ཀྱི་དཀྱིལ་ལ་ད་མི་མང་པོ་ཞེ་པོ་ཅིག་ཡོད་ར། བྱས་ཙང་འདི་ང་ཚོ་སྤྱིར་བཏང་གི་ཐ་སྙད་འདྲ་པོ་རྡོག་རྡོག་ཅིག་ལབ་ན། དགྲ་གཉེན་བར་མ་གསུམ་ཟེར་གི་ར། བྱས་ཙང་དགྲ་དང་གཉེན་བར་མ་གསུམ་ལ་ད་ལྟ་ང་རང་ཚོ་གི་ཕར་བསམ་བློ་བཏང་བསྡད་དུས་ག་འདྲ་ཅིག་ཡོད་རེད་ལབ་ན། སོ་སོའི་གཉེན་གྱི་ཕྱོགས་ལ་སྡུག་བསྔལ་ཆུང་ཆུང་ཅིག་བྱུང་བ་ཡིན་ན་ཡང་འདི་ལ་སོ་སོའི་སྙིང་རྗེ་ཅིག་སྙིང་རྗེ་དང་བྱམས་པ་ཟེར་དེ་རང་བཞིན་གྱིས་སྐྱེ་གི་རེད། དཔེར་ན། སོ་སོ་སྙིང་རྗེ་སྐྱེ་གི་རེད། སྡུག་བསྔལ་འདི་ལས་ཐར་རོགས་བྱེད་ན་བསམ་པའི་སྙིང་རྗེ་སྐྱེ་གི་རེད། སྡུག་བསྔལ་ཐར་ཡག་གི་འབད་བརྩོན་འདྲ་བོ་ཁུར་འདྲ་བོ་འགན་ཁུར་འདྲ་བོ་དེ་ང་ལ་ཡོད་བསམ་ནས་ལྷག་བསམ་དེ་ཡང་སྐྱེ་གི་རེད། རང་བཞིན་གྱིས་སྐྱེ་ཡོང་གི་རེད། སོ་སོ་གི་ད་སོ་སོ་གི་ད་མ་དགའ་ས་གི་ཕྱོགས་ཀྱི་མི་དེ་ལ་དེ་འདྲའི་ཅིག་གྲ་མ་འགྲིག་པ་དང་སྡུག་ག་ཅིག་བྱུང་སོང་ན་སྡུག་བསྔལ་དེ་སེལ་ཡག་གི་ཐབས་ཤེས་བསམ་བློ་བཏང་གི་མ་རེད། ཨོ་ཁོ་ལམ་འགྲོ་རྒྱུག་མ་སོང་ད་དཔེ་ཡག་པོ་བྱུང་ཟེར་ནས་ལབ་ཡག་ཉེན་ཁ་ཡོད་རེད། དེ་འདྲའི་གི་བསམ་བློ་སྡུག་ཅག་ཅིག་འཁོར་ཡག་ཉེན་ཁ་ཆེན་པོ་ཡོད་རེད། དེ་གཉིས་གང་ཡང་མ་ཡིན་པའི་མི་དཀྱིལ་གྱི་མི་བར་མ་གི་མི་དེ་ལ་ཡག་པོ་བྱུང་ན་ཡང་སོ་སོ་ལ་ཚོར་བ་ཞེ་དྲག་ཡོད་མ་རེད། སྡུག་ག་བྱུང་ན་ཡང་ཚོར་བ་ཞེ་དྲག་ཡོད་མ་རེད། ད་ང་རང་ཚོ་སོ་སོ་སེམས་ལ་བལྟ་དགོས་ར། དེ་འདྲའི་འདྲ་བོ་ཞིག་རང་བྱེད་ད་ང་རང་ཚོ་བྱེད་ད་འདི་ག་རེ་རེད། འདི་ཁྱད་པར་མ་འདྲ་བ་ཁྱད་པར་ཆེན་པོ་གསུམ་ཕྱེ་ཡ་དེ་ག་རེ་དབང་གིས་ཕྱེ་དགོས་རེད་ལབ་ན། སོ་སོ་གཉིས་ཀྱི་ཕྱོགས་ལ་བྱམས་པ་ཟེར་ཡ། ཡིད་དུ་འོང་བ་ཟེར་ཡ་དེ། ཡིད་དུ་འོང་བ་སོ་སོའི་ཅིག་བློ་ལ་བབ་པ་འདྲ་བོ་ཅིག་དེ་ཡོད་ཡོད་པ་རེད། འདི་བཟོ་དགོས་ཀྱི་ཡོད་མ་རེད། ཡོད་ཡོད་པ་རེད། སོ་སོ་དགྲ་ཡི་ཕྱོགས་ལ་མ་དགའ་བའི་བསམ་བློ་ཅིག་ཡོད་ཡོད་པ་རེད། གཉེན་གྱི་ད་འདི་གཉིས་གང་ཡང་མ་ཡིན་པའི་བར་མ་དེ་ལ་ཡག་ག་བྱུང་ན་འདྲ་སྡུག་ག་བྱུང་ན་འདྲ་ང་རང་ཚོ་གི་ཅིག་སོ་སོ་ལ་ཁྱད་པར་ང་ལ་འབྲེལ་བ་ཞེ་དྲག་མི་འདུག་བསམ་སྣང་མེད་བཏང་བཞག་ཡ་དེ་ག་རེ་ཟེར་ན་དེ་ལ་ཅིག་སོ་སོའི་ཡིད་དུ་འོང་བ་བསམ་བློ་དེ་ཡང་ཡོད་མ་རེད། སོ་སོ་མ་དགའ་བའི་བསམ་བློ་དེ་ཡང་ཤུགས་ཆེན་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་ཚོར་བ་མེད་པའི་བཟོ་འདྲ་བོ་ཅིག་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཁྱད་པར་ཆེན་པོ་གསུམ་དེ་མ་ཡོང་ཡ་གི་ཐབས་ཤེས་ལ་ཅིག་དགྲ་དང་གཉེན་དང་བར་མ་ཟེར་ནས་ཁྱད་པར་ཆེན་པོ་དེ་འདྲ་མ་ཕྱེ་བ་བྱས་པ་ཚང་མ་ལ་ཡིད་དུ་འོང་བ་ལྟ་ཐུབ་ཡ་ཅིག་འོ་ད་འདི་རེད། དམིགས་ཡུལ་འདི་རེད། འདི་ཡི་ཆེད་དུ་ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་ཡ་བདག་གཞན་མཉམ་བརྗེ་ཟེར་ཡ་འོ་དེ་འདྲའི་གི་ད་ཐབས་ཤེས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དགྲ་དང་གཉེན་དང་བར་མ་དང་འདི་འདྲ་ཚང་མ་ལ་ཅིག་ཡིད་དུ་འོང་བ་འདྲ་བོ་ཅིག་ལྟ་ཐུབ་པ་ཡིན་ན། ད་འདི་ཡིད་འོང་གི་བྱམས་པ་ཟེར་ཡ་དེ་རེད། དེ་ལྟ་ཐུབ་ན་ཨ་ནི་དགྲ་དང་གཉེན་བར་མ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྡུག་བསྔལ་ལས་ཐར་རོགས་བྱེད་ན་བསམ་པའི་སྙིང་རྗེ། ལྷག་བསམ། ད་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། འོ་འདི་གཅིག་རེད། ད་བྱས་ཙང་ཡིད་དུ་འོང་བ་སྐྱེ་ཡ་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་མ་སྐྱེ་ཡ་དེ་ག་རེ་རེད་ལབ་དུས་ད་ཁ་སང་ནས་ང་ཚོ་སྐད་ཆ་མང་པོ་བཤད་བསྡད་ཡ་དེ་རེད། རང་གཅེས་འཛིན་ཟེར་ཡ་དེ། ད་སོ་སོ་གལ་ཆེ་ཤོས་དེ་བརྩི་དགོས་ར། བྱས་ཙང་སོ་སོ་གལ་ཆེ་ཤོས་ཅིག་བརྩི་དུས་ཨ་ནི་ཁོས་ང་ལ་ཡག་པོ་བྱེད་ཀྱི་མི་འདུག་བྱས་ཙང་ཁོ་ཨ་ནི་ངའི་དགྲ་རེད་ཟེར་ཡ་ཅིག་ཨ་ནི་ཁོས་ང་ལ་གནོད་སྐྱེལ་གྱི་འདུག་བྱས་ཙང་དེ་འདྲའི་གི་བསམ་བློ་བཏང་དུས། བསམ་བློ་བཏང་བྱས་ཨ་ནི་དགྲ་ཟེར་ཡ་ཅིག་གཉེན་ཟེར་ཡ་ཅིག་རང་བཞིན་གྱིས་ཆགས་འོང་གི་རེད་མ་གཏོགས་ཅིག་གིས་གཞན་ང་ཚོ་དང་པོ་སྐྱེ་འོང་དུས། སྤུ་གུ་ཆུང་ཆུང་ཅིག་ལ་འཛམ་བུ་གླིང་འདི་ནང་ན་དགྲ་གང་ཅི་ཡང་ཡོད་མ་རེད། བྱས་ཙང་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་འོང་དུས་རང་བཞིན་གྱིས་དགྲ་གཉེན་ཟེར་ཡ་ཅིག་ཆགས་ཡོང་ཡ་དེ། བྱས་ཙང་སོ་སོའི་ངོས་ནས་བསམ་བློ་འདི་འདྲ་ཞིག་བཏང་བསྡད་ཀྱི་ཡོད་རེད། ཨོ་ད་ཁོས་ང་ལ་སྡུག་ཅག་ལབ་སོང་། ཁོས་ང་ལ་སྡུག་ཅག་ཅིག་བྱས་སོང་། ཁོས་ང་ལ་སེར་སྣ་བྱས་སོང་། ང་ལམ་འགྲོ་མ་འགྲོ་ཡ་གི་ཐབས་ཤེས་བྱས་སོང་བསམ། དེ་འདྲའི་གི་བསམ་བློ་ཞིག་བཏང་བསྡད་ཀྱི་ཡོད་རེད་ང་ཚོ། བྱས་ཙང་ད་དེ་འདྲའི་གི་བསམ་བློ་མ་བཏང་། ད་སྐྱོན་འདྲ་བོ་འཛུགས་འཛུགས་ཡ་ཡོད་ན། ཨ་ནི་ཅིག་སོ་སོའི་རྒྱུད་ཀྱི་རང་གཅེས་འཛིན་ཟེར་ཡ་འདི་ལ་སྐྱོན་བཙུགས་ནས་རང་གཅེས་འཛིན་དེ་མར་ཤུགས་ཆུང་བཏང་ཟེར། ད་ཁ་སང་ནས་ང་ཚོ་ཉི་མ་གཉིས་གསུམ་ཉི་མ་གསུམ་གྱི་རིང་ག་ལ་བཤད་བསྡད་དེ་འདི་རེད། ད་འདི་བསམ་བློ་མར་ཅིག་མདོར་བསྡུས་འོང་དུས། ཨ་ནི་མདོར་ན་བྱེད་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་ལབ་ར། བྱས་ཙང་ང་རང་ཚོ་དང་བདག་ཅག་སྟོན་པ་གཉིས་དེ་དང་པོ་གཅིག་པ་གཅིག་རྐྱང་རེད་དེ། ང་རང་ཚོ་རང་གཅེས་འཛིན་བྱེད་བསྡད་པ་ཡིན་ཙང་འདུག་ད་ཅིག་ད་ལྟ་བར་དུ་འདུག་ལྷག་བསྡད་པ་རེད། བདག་ཅག་གི་སྟོན་པ་འདི་གཞན་གཅེས་འཛིན་གཞན་གལ་ཆེན་པོ་བརྩི་བ་ཡིན་ཙང་ཁོ་རང་སངས་རྒྱས་ཟེར་དེ་ཆགས་པ་རེད་ཟེར། ད་དེ་འདྲའི་གི་བསམ་བློ་བཏང་། ད་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་རེད། ད་གང་ལྟར་མ་ལྟར་ཅིག་སོ་སོ་ད་ནམ་རྒྱུན་ཅིག་ད་བློ་སྦྱོང་ཟེར་ཡ་དེ་འདི་རེད། གོམས་གཤིས་ཅིག་འཇགས་ཡ་ཐབས་ཤེས་བྱེད་དགོས་ཀྱི་ར། བྱས་ཙང་གོམས་གཤིས་འཇགས་ཡ་དེ་ལ་དང་པོ་དེ་ལ་དཔེར་ན་ཐོས་དགོས་ཀྱི་རེད། དེ་འདྲའི་གི་སྐད་ཆ་དེ་འདྲའི་མང་པོ་ཅིག་གོ་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཅིག་གསུང་ཆོས་ཉན་ཡ་འདྲ་པོ་དགེ་རྒན་རྩ་ནས་སྦྱང་ཡ་འདྲ་པོ་ག་རེ་ཡིན་ན་འདི་ཡོང་གི་རེད། ཡིན་གཅིག་མིན་གཅིག་དགེ་རྒན་དང་དེ་འདྲ་དགའ་དགོས་མ་རེད། སོ་སོ་དང་ཅིག་འདྲ་པོ་དེ་འདྲའི་ཕར་ཚུར་བགྲོ་གླེང་བྱེད་ཡ་ཡོང་གི་རེད། ཨ་ནི་འདི་གི་ནང་ལོགས་ལ་དེ་འདྲ་ལ་ཕན་པའི་ཅིག་དེབ་དེ་འདྲའི་ལྟ་ཡ་མང་པོ་ཡོད་རེད། ད་དེང་སང་དཔེར་ན་སྤྱོད་འཇུག་ལ་སོགས་པ་དེ་འདྲའི་དབྱིན་ཇི་སྐད་ཡིག་དང་དེ་འདྲའི་གི་ཐོག་ལ་ད་ནང་ཆོས་ངོ་སྤྲོད་ཀྱི་དེབ་དེ་འདྲ་དཔེ་མང་པོ་ཅིག་ཡོད་ར། དཔེར་ན་སྐྱབས་མགོན་རིན་པོ་ཆེ་གི་དེང་སང་གི་སྤྱི་ཚོགས་ལ་དཔག་པའི་ཡང་ཅིག་གསུང་སྟངས་དེ་འདྲའི་ མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲའི་དེ་ཚོ་ལྟ་ན་ལྟ་བདེ་པོ་ཡོད་རེད། ཨ་ནི་ཡང་བློ་སྦྱོང་དང་ལམ་རིམ་དང་སྤྱོད་འཇུག་དང་དེ་འདྲའི་གི་གཞུང་མང་པོ་དབྱིན་ཇི་སྐད་ཀྱི་ཐོག་ལ་ཡོད་རེད། དྲ་རྒྱ་ཁག་ལ་ལྟ་ཡ་ཡོད་རེད། ཉན་ཡ་ཡོད་རེད། འོ་དེ་འདྲའི་བྱས་ནས་ད་ཁོ་དེ་འདྲའི་གི་སློབ་སྦྱོང་དེ་ཉི་མ་གཅིག་གི་ནང་ལ་སྤྱིར་བཏང་སོ་སོའི་མི་ཚེ་འཚོ་བ་དང་དེ་འདྲའི་གི་ཐོག་ལ་ལས་ཀ་མང་པོ་ཡོད་ཙང་དུས་ཚོད་མང་པོ་བཏང་ཐུབ་ཀྱི་མ་རེད། ཡིན་ནའི་སྐར་མ་གཅིག་གཉིས་འདྲ་བོ་བཏང་ཐུབ་ན་ཡང་ཁོ་ག་ལེ་ག་ལེ་བསགས་འགྲོ་གི་རེད། ཞེ་པོ་ཡག་པོ་ཆགས་འགྲོ་གི་རེད། ཡང་ན་བདུན་ཕྲག་གཅིག་གི་ནང་ལ་ཅིག་སྐར་མ་ཁ་ཤས་ཆུ་ཚོད་གཅིག་འདྲ་བོ་བཏང་ཐུབ་པ་ཡིན་ན། དེ་འདྲའི་བྱེད་དུས་སོ་སོ་རང་བཞིན་གྱི་གོམས་གཤིས་ལ་དེ་འདྲའི་གི་ཅིག་ཨམ་ཅོག་མང་པོ་གོ་ཡ་དང་དེ་འདྲའི་བྱུང་ན། ཨམ་ཅོག་གོ་བ་དང་དེབ་དེ་འདྲའི་མཐོང་བ་དང་དེ་འདྲའི་མང་པོ་དེབ་མང་པོ་མཐོང་བ་དེ་འདྲའི་གི་གནས་ཚུལ་མང་པོ་ཨམ་ཅོག་གོ་བ་ན་ཡང་སོ་སོ་སེམས་ལ་ཡར་རྒྱས་ཅིག་ཡོང་གི་རེད། སྔོན་མ་གོ་མ་མྱོང་བ་དང་དེ་འདྲའི་གི་དེབ་མཐོང་མ་མྱོང་མཁན་གྱི་མི་དེ་དང་ཡང་ཏོག་ཙམ་མ་འདྲ་བ་ཅིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས། པ་རུ་པ་རུ་གི་ཅིག་གསུང་ཆོས་ཟེར་ཡ་འདྲ་པོ་དང་དེ་འདྲའི་ཉན་པ་གཅིག་པོ་ལ་མ་བཞག་པ་བྱས། དེབ་དེ་ཚོ་ཡང་སོ་སོས་བྲིས་བཞག་པ་ཟིན་བྲིས་བརྒྱབ་བཞག་པ་དེ་ཚོ་ཡང་བསྐྱར་ཡང་བསྐྱར་ལྟ་དགོས་ཡ། འོ་དེ་ཚོ་གལ་ཆེན་པོ་རེད། ད་དེ་འདྲའི་ཡང་སློབ་སྦྱོང་བྱེད་པའི་སྐབས་ལ་སྐབས་དང་། ཡང་བླ་མ་དེ་འདྲས་ཀྱིས་མར་ཆོས་གསུངས་པའི་སྐབས་ཁྱེད་རང་ཚོས་ཉན་པའི་སྐབས་དེ་འདྲས་ལ། ད་དེང་སང་གི་ཅིག་དཀའ་ངལ་སྐད་ཡིག་གི་ཆ་ནས་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ས་རེད། འདི་ཁྱེད་རང་ཚོ་དང་པོ་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་པོ་དེ་མགོ་ཚོས་པ་བྱས་ནས། ཡང་བསྐྱར་ཡང་བསྐྱར་སྐད་ཆ་དྲི་ཡ་ཡིན་ན་འདྲ་ག་རེ་ཡིན་ན་འདི་བྱེད་དགོས་ཡ་གལ་ཆེན་པོ་རེད། དེ་འདྲའི་གི་ཐོག་ནས་དོན་དག་གོ་ནོར་ཐེབས་བསྡད་ཡ་མང་པོ་ཡོང་གི་ཡོད་ས་རེད། ག་འདྲས་རེད་ལབ་ན་བོད་སྐད་དེ་ད་ལྟའི་བར་དུ་ཆོས་ལུགས་དང་ལྟ་གྲུབ་དང་དེ་འདྲའི་གི་ནང་ལོགས་ནས་ཡར་རྒྱས་འགྲོ་བཞག་པ་ཅིག་རེད། དང་པོ་སྔོན་མ་གདོད་མའི་སྤྱི་ཚོགས་ནས་ཆོས་ལུགས་དང་དེ་འདྲའི་དེ་བྱུང་ནས། ཨ་ནི་དེ་ཆོས་ལུགས་ཀྱི་ནང་ལོགས་ནས་ཁོ་ཆོས་ལུགས་དང་ལྟ་གྲུབ་དང་སློབ་སྦྱོང་དང་དེ་འདྲའི་གི་ཐོག་ནས་སྐད་ཡིག་དེ་ཡར་རྒྱས་འགྲོ་བཞག་པ་ཡིན་ཙང་། ཨ་ནི་དེ་འདྲའི་གི་ཐོག་ལ་ཚིག་བེད་སྤྱོད་བཏང་ཡ་ཚིག་དེ་དཔེ་ཕྱུག་པོ་ཡོད་རེད། ཨ་ནི་ཚིག་ཕྱུག་པོ་ཡོད་པ་ནང་བཞིན་ཅིག་ཚིག་མ་འདྲ་བ་ཏོག་ཙམ་ཁྱད་པར་ཡོད་པ་ཡིན་ན་མ་འདྲ་བ་ལ་དོན་དག་མ་འདྲ་བ་མང་པོ་གོ་ཡ་ཡོད་རེད། ད་ཨིན་ཇི་སྐད་འདྲ་བོ་དང་དེ་འདྲའི་དེ་ཡང་ཁོ་ཡར་རྒྱས་འགྲོ་ས་འདྲ་བོ་ཕྱུག་པོ་ཆགས་ས་འདྲ་བོ་དེ་དེང་དུས་ཀྱི་ཤེས་ཡོན་དང་དེ་འདྲའི་གི་ནང་ལ་དངོས་གནས་ད་ཕྱུག་པོ་ཡར་རྒྱས་འགྲོ་ཞེ་པོ་ཅིག་འགྲོ་ཡོད་ར། ཡིན་ན་ཡང་ཆོས་ལུགས་དང་འབྲེལ་ད་ཅིག་ལྟ་གྲུབ་དེ་འདྲའི་ལྷག་པར་དུ་ད་ལྟ་ང་རང་ཚོ་སློབ་སྦྱོང་དང་ལམ་རིམ་དང་ཅིག་དེ་འདྲའི་གི་ལྟ་གྲུབ་ཟེར་ན་མི་འདུག་ཆོས་ལུགས་ཟེར་ན་མི་འདུག་འོ་དེ་འདྲའི་གི་ནང་ལ་སྐད་དེ་ཐ་སྙད་དེ་ཕྱུག་པོ་དེ་ག་ཙམ་མི་འདུག་ད་དེང་སང་ཁོ་གཞི་ནས་འཚར་ལོངས་བྱུང་གི་ཡོད་ཙང་མེད་དུས་ཙམ་པ་ལ་ཨ་ནི་ཅིག་ཕར་ཚུར་སྐད་བསྒྱུར་བའི་སྐབས་ལ་ཡིན་ན་འདྲ། ཡི་གེ་བསྒྱུར་བའི་སྐབས་ལ་ཡིན་ན་འདྲ། ཡང་ཅིག་དཀའ་ངལ་མང་པོ་འཕྲད་བསྡད་ཡ། ཕར་ཅིག་བཤད་ཡ་དེ་བཤད་མཁན་གྱི་བསམ་བློ་ན་ཡོད་པ་ནང་བཞིན་དེ་མི་ཉན་མཁན་དེ་གིས་ཏག་ཏག་གོ་མ་ཐུབ་ཡ། ཕྱོགས་གཅིག་ནས་ཚིག་དེ་ཏག་ཏག་ཡོད་པ་ཡིན་ན་ཡང་སྤྱི་ཚོགས་ཀྱི་གོམས་གཤིས་དང་རིག་གཞུང་མ་འདྲ་བའི་དབང་གིས་ཡང་གོ་ནོར་ཐེབས་འགྲོ་ཡ། དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ཚོ་ལ་ཅིག་ངང་རྒྱུད་རིང་པོ་བྱས་ནས། ངང་རྒྱུད་རིང་པོའི་ཐོག་ནས་ཨ་ནི་ཅིག་རྩད་གཅོད་བཏང་དགོས་ཡ། ཡང་ནས་ཡང་དུ་སྐད་ཆ་དྲི་དགོས་ཡ། དེབ་ཡིན་ན་མ་འདྲ་མ་འདྲ་ལྟ་དགོས་ཡ། འོ་དེ་འདྲ་དེ་གལ་ཆེན་པོ་རེད་ཤག་ད་བྱས་ཙང་དེ་འདྲ་རེད། ད་ཁྱེད་རང་ཚོ་དེ་འདྲས་དྲན་གྱི་རེད་བ། ད་ང་ཚོ་ཅིག་པ་རུ་པ་རུ་ཆོས་ཉན་དེ་འདྲ་ཅིག་མ་གཏོགས་ད་ངས་ཆོས་ཞེ་དྲག་ཤེས་ཀྱི་མ་རེད། ད་ངས་བྱེད་ཐུབ་ཀྱི་མ་རེད་བསམ་ཡ་ཅིག་བསམ་བློ་འཁོར་བསྡད་ཀྱི་རེད་ཤག་ད་དེ་འདྲས་ཀྱི་བསམ་བློ་དེ་འཁོར་རྒྱུ་ཡོད་མ་རེད། ག་འདྲས་རེད་ལབ་ན་དེ་དཔེ་དེ་ལམ་རིམ་དང་དེ་འདྲའི་དཔེ་ཆ་མང་པོ་ནང་ལོགས་དཔེ་དེ་བཞག་ཡོད་རེད། ད་དཔེར་ན། སོ་སོ་དཔེར་ན་ད་ངས་དཔེར་ན་དེ་འདྲའི་འདྲ་བོ་ཞིག་ལབ་ན། སོ་སོ་ཁྱིམ་ཚང་དཔེར་ན་མི་གཅིག་གི་ཁང་པ་གཅིག་ནང་ད་སོ་སོ་ཁང་པ་ནང་བསྡད་ཀྱི་ཡོད་ན། སོ་སོ་འདི་ལ་དགོས་ཡག་གི་ཅ་ལག་ཅིག་དུག་ལོག་ཡིན་ན་འདྲ། ཨ་ནི་བཟའ་བཅའ་གི་རིགས་ཡིན་ན་འདྲ། ཨ་ནི་ཅིག་ཁང་པ་ད་ཅིག་ཅ་ལག་ཉེ་བར་མཁོ་བ་མང་པོ་ཅིག་ཡོད་ར། ཅིག་འདི་འདྲའི་ག་འདྲས་ཡིན་ན་སྐྱོ་བོ་ཅིག་ཡིན་ན་ཡང་འདྲ། ཆ་ཚང་ཅིག་ཚང་བསྡད་ཡོད་ན་འགྲིག་གོ། རྒྱུ་ཆ་ཡག་ལོས་ཡོང་གི་རེད། གྲངས་ཀ་མང་ཉུང་ཁྱད་པར་ཡོང་གི་རེད། གྲངས་ཀ་རེ་རེ་མ་གཏོགས་མེད་པ་ཡིན་ན་ཡང་ཁོ་དགོས་ཡ་དེ་ཚང་མ་ཅིག་ཚང་བསྡད་ཡོད་ན་ཁོ་བེད་སྤྱོད་བཏང་ཆོག་ཆོག་ཡོད་རེད། བེད་སྤྱོད་བཏང་ཆོག་ཆོག་ཡོད་རེད། ད་ཡང་མི་ཁ་ཤས་དེ་འདྲས་མ་ཡིན་པ་བྱས། ཡང་ཅིག་ག་ལབ་དགོས་རེད། ཅ་ལག་ཁ་ཤས་ཞེ་པོ་ཅིག་མང་པོ་ཡོད་དེ་ན་ཡང་ཅ་ལག་ཁ་ཤས་མེད་པ་ཡིན་ན། དཔེར་ན་དུག་ལོག་ཆ་བཞག་ན་ཅིག་གོས་ཐུང་འདྲ་པོ་དཔེ་མང་པོ་ཅིག་ཡོད་པ་ཡིན་ན། རིན་ཐང་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་ཡང་སྟོད་ཐུང་མེད་པ་ཡིན་ན་ཡང་ཁོ་ཡོང་གི་མ་རེད་བ། བྱས་ཙང་དེ་འདྲའི་གི་བཟོ་འདྲ་པོ་ཅིག་ད་ལྟ་སློབ་སྦྱོང་སོ་སོ་གི་ག་རེ་ཤེས་བསྡད་པ་དེ་ ག་རེ་གོ་བདེ་བ་དེ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་འདི་ཅིག་མགོ་མཇུག་འདྲ་བོ་ཅིག་ཚང་བསྡད་པ་ཅིག་ཡོད་པ་ཡིན་ན་འདི་གི་འགྲིག་གི་རེད། འདི་རང་གི་ཐོག་ནས་སོ་སོས་ལག་ལེན་བསྟར་ཐུབ་ཀྱི་རེད། ཁོ་འཚོ་བ་དཔེར་ན་ཁ་ལག་འདྲ་བོ་ཅིག་བཟོས་ན་འདྲ་ར། ཁོ་རྒྱུ་ཆ་ཉུང་ཉུང་ཅིག་མ་གཏོགས་མེད་ན་སྐྱོ་བོ་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཁོ་དགོས་ཡ་དེ་ཚང་མ་ཅིག་ཚང་བསྡད་ཡོད་ན་ཁོ་ཁ་ལག་དེ་ཁ་ལག་བཟོ་ཐུབ་ཀྱི་ར། ཁོ་ཁ་ལག་ཡག་ག་འདུག་ག་སྐད་ཆ་དེ་གནས་ཚུལ་སྐད་ཆ་རིམ་པ་གཉིས་པ་རེད། བྱས་ཙང་ཁ་ལག་བཟོ་ཐུབ་ཀྱི་ར། བྱས་ཙང་དེ་འདྲ་རེད། འདི་ནང་བཞིན་ཅིག་ད་སློབ་སྦྱོང་ང་ཚོ་ད་ནང་ཆོས་སྦྱང་ཡ་དང་དེ་འདྲའི་གི་དུས་ཚོད་དང་གོ་སྐབས་དང་སློབ་སྦྱོང་དེ་འདྲའི་ཞེ་དྲག་བྱུང་ཡོད་མ་རེད་བསམ་ནས་སེམས་ཞུམ་དགོས་ཡ་ཡོད་མ་རེད། ཞུམ་སོང་ན་ཨ་ནི་མི་དེ་གིས་ཁོ་ལས་ཀ་གང་བྱེད་ཐུབ་ཀྱི་མ་རེད། སེམས་ཞུམ་རྒྱུ་ཡོད་མ་རེད། ག་འདྲའི་དོན་དག་ག་འདྲ་བྱུང་བ་ཡིན་ན་ཡང་སེམས་མ་ཞུམ་པ་བྱེད། ཨ་ནི་སོ་སོ་གི་ཚིག་གཉིས་གསུམ་མ་གཏོགས་ཤེས་ཀྱི་མེད་པ་ཡིན་ན་ཡང་ཁོ་དེ་བེད་སྤྱོད་བཏང་ཡ་གི་གོ་སྐབས་ཅིག་རག་གི་རེད། དེ་སོ་སོས་གོ་སྐབས་དམ་འཛིན་བྱས་ནས་བེད་སྤྱོད་བཏང་དགོས་རེད་མ་གཏོགས་ཡང་། ད་ང་ཅིག་ཤེས་ཀྱི་མ་རེད་དྲན་ནས་སེམས་ཞུམ་བསྡད་ན། ད་ངས་ག་རེ་བྱེད་ཐུབ་ཀྱི་མ་རེད་དྲན་སེམས་ཞུམ་བསྡད་ན། འདི་ཁོ་ཡར་རྒྱས་འགྲོ་ཡ་གི་གཞི་རྩ་འདྲ་པོ་དེ་རྦད་བརླག་འགྲོ་གི་རེད། ད་དཔེར་ན་བསམ་བློ་བཏང་དུས་འདི་འདྲ་རེད། དཔེར་ན་དེ་རིང་ཁྱེད་རང་ད་ལྟ་དེ་དཔེར་ན་ཕྱི་ལོགས་ལམ་ཁ་འདྲ་བོ་ཅིག་ལ་འགྲོ་དུས་མི་གཅིག་གིས་སྐད་ཆ་ཚིག་སྡུག་ཅག་ཅིག་ལབ་སོང་ན། ཨ་ནི་འདི་ལ་བསམ་བློ་ག་མ་བཏང་བ་བྱས། སྣང་མེད་བཞག་བཞག་ན། སྐར་མ་ཁ་ཤས་ཀྱི་རྗེས་ལ་དྲན་པ་བརྗེད་འགྲོ་གི་རེད། ཁོ་ག་སྐྱོན་སུ་ཡོད་མ་རེད། ད་ང་ཚོ་གོམས་གཤིས་ཟེར་ན་མི་འདུག་ང་རང་ཚོ་ལ་གོམས་གཤིས་སྡུག་ཅག་ཅིག་དེ་འདྲ་ཆགས་བསྡད་ཡོད་ར། མི་ཚིག་སྡུག་ཅག་ཅིག་ལབ་སོང་ན། ད་འདི་དྲན་པ་བརྗེད་བཅུག་གི་མ་རེད་བསམ་བཏང་གི་རེད། ཨོ་ད་ཁོས་ང་ལ་ཚིག་འདི་དཔེ་སྡུག་ཅག་ལབ་སོང་། འདི་ལབ་དུས་ཨ་ནི། ཚིག་སྡུག་ཅག་ཨམ་ཅོག་གོ་བ་འདི་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་དེ་ལ་གཞི་ལ་བཞག་ནས་དོན་དག་ཆུང་ཆུང་འདི་ཡོད་རེད་ད། དེ་སྒང་ལ་དོན་དག་མང་པོ་ཅིག་སོ་སོའི་བསམ་བློ་གིས་བཟོས་བཞག་གི་རེད། ཨོ་ཁོ་ང་ལ་མ་དགའ་བ་ཆེན་པོ་ཡོད་རེད་ད། ཁོ་ཁོང་ཁྲོ་ཞེ་པོ་ཟ་ཡོད་རེད། ཁོ་ང་ལ་ཕྲག་དོག་ཆེན་པོ་ཡོད་རེད་ཟེར་ཡ་འདྲ་བོ། ཁོ་ཚོ་སྤྱིར་བཏང་ནས་དཔེ་སེམས་པ་སྡུག་ཅག་ཡོད་རེད་ལབ་ཡ་འདྲ་བོ། དེ་ཚོ་ཚང་མ་སོ་སོ་གི་དཔང་རྟགས་ཡོད་མ་རེད། སོ་སོ་གསལ་པོ་ཤེས་ཀྱི་ཡོད་རེད་པས་ལབ་ན་ཤེས་ཀྱི་ཡོད་མ་རེད། བརྟག་དཔྱད་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། ཡིན་ནའི་སོ་སོ་འདི་རེད་འདི་རེད་འདི་རེད་ལབ་ནས་རྒྱུ་མཚན་མང་པོ་ཅིག་ཡང་སྣོན་པ་བརྒྱབ་བཞག་གི་རེད། བྱས་ཙང་སོ་སོ་དོན་དག་ཆུང་ཆུང་གཅིག་བྱུང་རེད། དེ་ལ་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་གི་རེད། བསམ་བློ་དེ་འདྲ་བཏང་པའི་འབྲས་བུ་དེ་ལ་ག་རེ་ཡོང་གི་ལབ་ན། སོ་སོ་ལ་ཚོར་སྣང་ཟེར་ན་མི་འདུག་དེ་ག་རེ་ཡོང་གི་ལབ་ན་ཁོང་ཁྲོ་ཟ་སླེབས་ཀྱི་རེད། ཁོང་ཁྲོ་ཟ་བ་དེ་གི་ཤུགས་རྐྱེན་ལ་བརྟེན་ནས་སོ་སོའི་ཅིག་ལུས་ཀྱི་རྣམ་འགྱུར་ཡིན་ན་འགྱུར་བ་འགྲོ་གི་རེད། ཁ་ནས་སྐད་ཆ་ཡིན་ན་འགྱུར་བ་འགྲོ་གི་རེད། དེ་གི་ཡང་བསྐྱར་ཁོང་ཁྲོ་གཉིས་པ་གསུམ་པ་ཅིག་བཟོ་གི་རེད། མི་གཞན་དག་ཅིག་ལ། བྱས་ཙང་འདི་ད་ལྟ་ང་རང་ཚོ་ད་ལྟ་ཡོད་བསྡད་པའི་གནས་ཚུལ་དེ་རེད་བ། བྱས་ཙང་ད་འདི་ནང་བཞིན་རེད། ད་བློ་སྦྱོང་དང་ལམ་རིམ་དང་དེ་ཚོ་བསམ་བློ་བཏང་ལབ་དུས་སྒོམ་ལབ་དུས། ཡིན་གཅིག་མིན་གཉིས་ཙོག་ཙོག་བསྡད་ནས་བསྡད་དགོས་ཡ་དང་དེ་འདྲའི་རྐང་པ་སྐྱིལ་ཀྲུང་ཞེ་པོ་ཡག་པོ་བྱེད་དགོས་ཡ། གཟུགས་པོ་ཁ་ཐུག་མདའ་ནང་བཞིན་བྱེད་དགོས་ཡ། སྐད་ཁྱོན་ནས་མ་གོ་ས་ལུང་པ་ཅིག་ལ་བསྡད་དགོས་ཡ། ཨ་ནི་ཅིག་ཞེ་པོ་ཅིག་གི་དེ་འདྲའི་ག་ལབ་དགོས་རེད། བསྡད་ཡ་འདྲ་པོ་དེ་འདྲས་བྱེད་དགོས་མ་རེད། ཡང་སྒོམ་ལབ་དུས་དེང་སང་མང་པོ་ཅིག་གིས་བསམ་བློ་བཏང་བ་ནང་བཞིན་ཅིག་སེམས་ནང་ཅིག་ཚོར་སྣང་འདྲ་པོ་དེ་ཚོ་ཚང་མ་ཕར་བཀག་བྱས། བསམ་བློ་གང་ཡང་མ་བཏང་བའི་བཟོ་འདྲ་པོ་བྱས་ནས་དེ་འདྲའི་སྒོམ་དགོས་ཀྱི་མ་རེད། ཁོ་དེ་འདྲའི་གི་ལམ་རིམ་དང་བློ་སྦྱོང་དང་དེ་འདྲ་ལ་བསམ་བློ་བཏང་ཟེར་དུས། ད་ལྟ་མི་གཅིག་ལ་ཕྱི་ལོགས་ལ་གནས་ཚུལ་ཅིག་བྱུང་ནས་སོ་སོ་ལ་ཁོང་ཁྲོ་ཟ་ནས་སོ་སོ་ལ་ཚོར་སྣང་ཅིག་ཤུགས་ཆེན་པོ་ཅིག་བྱུང་སོང་བ། འོ་དེ་འདྲའི་ནང་བཞིན་གྱི་བསམ་བློ་བཏང་ཡ་རེད། ཅིག་གནས་ཚུལ་ཅིག་བྱུང་། དཔེར་ན་མི་སྐྱོ་བོ་སེམས་ཅན་སྐྱོ་བོ་མི་སྐྱོ་བོ་ཞིག་ཐུག་སོང་ན། དཀའ་ངལ་བྱུང་བསྡད་མཁན་ཞིག་ཐུག་སོང་ན། ཨ་ནི་ཁོ་ལ་དཀའ་ངལ་འདི་འདུག་འདི་འདུག་འདི་འདུག་ད་འདི་ལས་སྐྱོབ་པའི་གི་ཐབས་ཤེས་ག་རེ་ཡོད་ན། དཀའ་ངལ་ག་འདྲ་འདུག་དཀའ་ངལ་འདི་འདུག་ཟ་རྒྱུ་འཐུང་རྒྱུ་ལ་ཐ་ན་དཀའ་ངལ་འདུག་སྤྱི་ཚོགས་ཀྱི་ནུས་ཤུགས་ཀྱི་ཆ་ནས་ཁོ་ལ་དཀའ་ངལ་འདུག་ད་ཅིག་དེ་འདྲའི་གི་ཤེས་ཡོན་གྱི་ཆ་ནས་ཁོ་ལ་དཀའ་ངལ་འདུག་ཁོར་ཡུག་གི་ཆ་ནས་ཁོ་ལ་དཀའ་ངལ་འདུག་བསམ། དེ་འདྲའི་གི་ཁོ་གི་དཀའ་ངལ་དེ་ལ་ཕར་ལྟ་བྱེད་འདུག་བསམ་བློ་བཏང་ན། ད་གིན་སྡུག་གི་ཆ་ནས་བསམ་བློ་བཏང་ནས་ཁོང་ཁྲོ་ཟ་བ་ནང་བཞིན་ད་ལྟ་དཀའ་ངལ་དེ་ལ་བསམ་བློ་བཏང་ནས་སྙིང་རྗེ་ཟེར་ཡ་ཅིག་སྐྱེ་ཡོང་གི་རེད། སྤྱིར་བཏང་ང་རང་ཚོ་གི་མིའི་གོམས་གཤིས་ལ་སྙིང་རྗེ་ཟེར་ཡ་དེ་ཡོད་རེད་བ། ཁོ་ང་རང་ཚོ་གི་འདི་ཡོད་དེ་རེད། ཡིན་ནའང་ད་ལྟ་བར་དུ་ང་ཚོ་གི་སྙིང་རྗེ་ཟེར་ཡ་དེ་མི་ཉུང་ཉུང་ཅིག་ལ་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད། ལྕགས་རི་ཅིག་བསྐོར་བཞག་ཡོད་རེད། ད་གིན་ང་ཡི་ཕྱོགས་ཟེར་ཡ་ཅིག་ལྕགས་རི་ཅིག་བསྐོར་བཞག་ཡོད་རེད། ལྕགས་རི་འདི་གི་ཕྱི་ལོགས་ལ་སྙིང་རྗེ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་དེ་འདྲས་མ་ཡིན་པ་བྱས། ད་གིན་སྔོན་མ་ངས་དགྲ་དང་གཉེན་དང་བར་མ་གསུམ་ཟེར་ནས་སྐད་ཆ་བཤད་སོང་། ད་ལྟ་བཏང་སྙོམས་ག་རེ་ཟེར་བློ་སྦྱོང་དེ་འདྲའི་སྐད་ཆ་བཤད་སོང་། དང་པོ་འོ་དེ་བཤད་ཡ་དེ་ག་རེ་རེད་ཟེར་དུས། དགྲ་དང་གཉེན་དང་བར་མ་ཟེར་ནས་ཁྱད་པར་ཆེན་པོ་མ་ཕྱེ་ཟེར་ཡ་སྐད་ཆ་དེ་རེད། ད་དེ་འདྲའི་ཁྱད་པར་ཆེན་པོ་ཅིག་མ་ཕྱེ་བ་ཅིག་བྱུང་སོང་ན། ཨ་ནི་ད་ག་ལབ་དགོས་རེད། ད་འདི་མ་བྱས་གཙང་མ་གཙང་རྐྱང་ཅིག་མ་བྱས་བར་དུ་སྒུག་བསྡད་ཡ་འདི་སྐད་ཆ་མ་རེད། བསམ་བློ་གཅིག་འདི་དགྲ་དང་གཉེན་དང་དེ་འདྲའི་གི་ཁྱད་པར་ཆེན་པོ་མ་ཕྱེ་བ་ཅིག་བྱེད་དགོས་རེད། བསམ་བློ་གཞན་དག་ཅིག་ལ་དཔེར་ན་མི་སྡུག་བསྔལ་མྱངས་བསྡད་མཁན་ཅིག་མི་ཡིན་ན་འདྲ་ག་འདྲས་ཅིག་ཡིན་ན་འདྲ་ཁྱི་དང་ཞི་མི་དང་ག་འདྲས་ཡིན་པ་ཡིན་ན་ཡང་དེ་འདྲས་ཅིག་མཐོང་སོང་ན་དེ་ལ་ད་གིན་མི་གཅིག་གིས་སོ་སོ་ལ་སྡུག་ག་ཅིག་ལབ་སོང་ན་ཁོང་ཁྲོ་ཟ་སོང་དེ་ནང་བཞིན་བྱས་ནས་བསམ་བློ་བཏང་དགོས་རེད། དེ་ནང་བཞིན་བསམ་བློ་བཏང་ན། ད་གིན་ཁོང་ཁྲོ་ཟ་བ་ནང་བཞིན་གྱི་སོ་སོ་ལ་སྙིང་རྗེ་གི་ཚོར་བ་དེ་སྐྱེ་ཡོང་གི་རེད། བྱས་ཙང་འོ་དེ་ད་ཅིག་བློ་སྦྱོང་དང་དེ་ཚོ་ལ་སྒོམ་ཟེར་དུས་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་ཁོ་བཏང་སྟངས་འདྲ་བོ་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་ཤེས་སོང་ན། ཁོ་ལས་ཀ་བྱེད་དུས་བསམ་བློ་བཏང་ཆོག་གི་རེད། ལམ་ཁ་འགྲོ་དུས་བསམ་བློ་བཏང་ཆོག་གི་རེད། སྐད་ཆ་བཤད་དུས་བསམ་བློ་བཏང་ཆོག་གི་རེད། ག་རེ་ཡིན་ན་ཁོ་དེ་ག་དུས་ཡིན་ན་ཡང་བསམ་བློ་བཏང་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲ་རེད། ཡང་བསམ་བློ་བཏང་དུས་སོ་སོ་བསམ་བློ་བཏང་ཡ་དེ་གཅིག་རེད་བ། ད་ལྟ་ལབ་ནང་བཞིན། དེ་ལ་རོགས་པ་བྱེད་མཁན་དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ནས་གསུངས་རེད། སློབ་སྦྱོང་གི་དེ་ཚོ་ནང་འདི་ཡོད་རེད། སློབ་སྦྱོང་གི་རྩ་ཚིག་དེ་ཚོ་ནང་ལོགས་ལ། ཡང་ཚིག་དེ་འདྲའི་ཚིག་དཔེར་ན་སྤྱོད་འཇུག་དང་དེ་འདྲའི་གི་ཚིག་སོ་སོ་སེམས་ལ་ཕན་པ་དེ་འདྲའི་ཡོད་རེད། དཔེར་ན། སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ལབ་ཡ་འདྲ་བོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ལབ་ཡ་འདྲ་བོ་དེ་འདྲའི་གི་ཚིག་ཡོད་རེད། ཁ་སང་ང་ཚོ་སློབ་སྦྱོང་མཚོན་ཆ་འཁོར་ལོ་ནང་ལོགས་ལ་ཚིག་མང་པོ་འདུག་བྱས་ཙང་དེ་འདྲའི་འདྲ་བོ་སོ་སོ་གི་སེམས་ལ་ཚིག་འདི་ལབ་ན་ཡག་གི་རེད། འདི་ལབ་ན་ཡག་གི་མ་རེད། ཐག་བཅད་ཡ་ཡོད་མ་ཐག་ག་རེ་ཟེར་དགོས་རེད། མི་གཞན་དག་ལ་སྐད་ཆ་དྲི་དགོས་མ་རེད། སོ་སོས་ད་སོ་སོའི་སེམས་ལ་ག་རེ་ཕན་གྱི་འདུག་ན་ཚིག་འདི་སོ་སོ་གི་སེམས་ལ་ཉར། འདི་ཚིག་འདི་པ་རུ་པ་རུ་ཁ་ནས་ལབ་པ་ཡིན་ན་ཡང་སོ་སོའི་སེམས་ལ་ཕན་གྱི་རེད། ཡིན་གཅིག་མིན་གཅིག་ཚིག་དེ་འདྲའི་ཁ་ནས་སྐྱོར་ལབ་ཡ་གི་ཚིག་འདི་སློབ་སྦྱོང་གི་གཞུང་དང་ལམ་རིམ་དང་དེ་འདྲའི་གི་ཚིག་ཡིན་དགོས་མ་རེད། སོ་སོའི་སེམས་ལ་ཕན་པའི་ཚིག་སོ་སོས་བྲིས་ན་ཡང་འགྲིག་གི་རེད། མི་གཞན་དག་གིས་བྲིས་བཞག་པ་ཡོད་ན་ཡང་འགྲིག་གི་རེད། ཁོ་ཅིག་སེམས་བཟང་པོ་ཆགས་ཡ་གི་བསླབ་བྱ་འདི་ད་ཅིག་ཆོས་ལུགས་དང་ཆོས་ལུགས་མ་ཡིན་པ་ཤེས་ཡོན་གྱི་སྡེ་ཚན་དང་ག་བ་ག་ས་ནས་ད་དེང་སང་སྐད་ཆ་མང་པོ་བཤད་དགོས་རེད། བྱས་ཙང་ཆོས་ལུགས་དང་མ་འབྲེལ་བ་དེ་འདྲས་ཡོད་རེད། བྱས་ཙང་ག་འདྲས་ཡིན་ན་ཡང་དེ་འདྲའི་ཆ་ནས་ཅིག་སེམས་ལ་ཕན་ཡ་གི་ཚིག་དེ་འདྲས་ཡོད་པ་ཡིན་ན་ཚུར་ལེན་བྱས་སོ་སོས་ཚིག་དེ་ཁ་ནས་བལྟས་བལྟས་སུ་ལབ་པ་ཡིན་ན་ཡང་ཁ་ནས་ཚིག་ལབ་པའི་ཤུགས་རྐྱེན་ལ་བརྟེན་ནས་སོ་སོ་སེམས་ལ་ཕན་གྱི་རེད། དཔེར་ན་ད་ལྟ་ངས་ལ་ཚིག་ཅིག་ལབ་སོང་ཨ། སོ་སོ་སྐྱིད་པོ་བྱུང་ན་བསམ་བློ་ག་རེ་བཏང་དགོས་རེད་ལབ་ན། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ད་ཁ་སང་ང་ཚོ་གཏོང་ལེན་གཏོང་ལེན་མང་པོ་བཤད་བསྡད་དེ་དེ་ག་རང་རེད། སོ་སོ་སྐྱིད་པོ་བྱུང་སོང་ན་སྐྱིད་པོ་དེ་ང་གཅིག་པོ་མ་ཡིན་པ། ཨ་ནི་ཅིག་མི་ཚང་མ་དེ་འདྲའི་སྐྱིད་པོ་བྱུང་བར་ཤོག་ཟེར་ཡ་གི་སྨོན་ལམ་འདྲ་བོ་བརྒྱབ། ཨ་ནི། སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ཡ་འདྲ་བོ། སོ་སོ་ལ་སྡུག་བསྔལ་ཅིག་བྱུང་སོང་ན། ཨོ་ད་འཛམ་བུ་གླིང་ན་སྡུག་བསྔལ་བྱུང་མཁན་སོ་སོ་མ་གཏོགས་མེད་པའི་བཟོ་འདྲ་བོ་ཅིག་བསམ་བློ་བཏང་ཅིག་བསྡད་བསྡད་ན། དཔེ་སེམས་ཡང་བསྐྱར་མར་སེམས། དེ་ལས་མར་སེམས་ཞུམ་འགྲོ་གི་རེད། བྱས་ཙང་དེ་འདྲས་མ་ཡིན་པ། སོ་སོ་སྡུག་བསྔལ་བྱུང་དུས་ཨོ་ད་དེ་མི་གཞན་དག་ཡིན་ན་ཡང་ང་ནང་བཞིན་གྱི་སྡུག་བསྔལ་དེ་འདྲས་བྱུང་བསྡད་མཁན་མང་པོ་ཅིག་ཡོད་རེད། འདི་ཆ་ཚང་དེ་རིང་ང་སྡུག་བསྔལ་བྱུང་བ་འདི་གིས་ད་གོ་ཆོད་པ་འདྲ་བོ་ཞིག་བྱུང་བར་ཤོག་མི་གཞན་དག་གི་སྡུག་བསྔལ་དེ་མེད་པ་ཆགས་པར་ཤོག་བསམ་ཡ་འདྲ་བོ་བསམ་བློ་དེ་བཏང་བ་ཡིན་ན། སོ་སོའི་སེམས་ལ་གལ་ཆེ་ཤོས་དེ་ཕར་ཕྱོགས་ཀྱི་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་དང་མེད་དེ་གནས་ཚུལ་ལོགས་ཀ་རེད། གལ་ཆེ་ཤོས་དེ་སོ་སོའི་སེམས་ནང་ལ་བློ་ཁོག་འདྲ་བོ་ཅིག་སླེབས་ནས་སེམས་གུ་ཡངས་འགྲོ་གི་རེད། བྱས་ཙང་སོ་སོའི་སེམས་ལ་དང་པོ་སོ་སོ་སྡུག་བསྔལ་ཅིག་བྱུང་བ་འདི་གཅིག་བྱས། དེ་གི་སྒང་ལ་ཡང་བསྐྱར་སོ་སོ་སེམས་ཞུམ་བསྡད་པ་ཡིན་ན་ཡང་བསྐྱར་སྡུག་བསྔལ་ཉིས་བརྩེགས་ཅིག་བྱུང་གི་རེད། བྱས་ཙང་དེ་འདྲས་མ་ཡིན་པ་སོ་སོའི་སེམས་ལ་ཕན་གྱི་རེད། བྱས་ཙང་དེ་འདྲས་ཡིན་དུས། དེ་ད་ལྟ་ཚིག་དེ་འདྲས་འདྲ་བོ་དེ་ཡག་པོ་འདུག་བྱས་ཙང་སློབ་སྦྱོང་གི་ཚིག་དེ་ཚོ་མང་པོ་ཅིག་ད་ལྟ་ཨིན་ཇི་དང་དེ་འདྲའི་ནང་ལ་བསྒྱུར་བཞག་མང་པོ་ཡོད་ར། འོ་དེ་འདྲས་རེད། ད་དཔེར་ན་ཡང་སློབ་སྦྱོང་གི་གཞུང་དེ་ནང་ཚིག་དེ་འདྲས་ཡོད་རེད། ག་ས། མང་པོའི་ནང་དུ་ངག་ལ་བརྟག་གཅིག་པུ་སྡོད་དུས་སེམས་ལ་བརྟག་ག་ས། གཅིག་པུ་སྡོད་དུས་ལུས་ལ་བརྟག་མང་པོའི་ནང་དུ་ངག་ལ་བརྟག་ཨ་ནི་ག་ས་གནས་སྐབས་སྤྱོད་ལམ་ཀུན་ཏུ་གནས་སྐབས་ཀུན་ཏུ་སེམས་ལ་བརྟག་ཟེར། ད་དོན་དག་དེ་འདྲའི་འདྲ་བོ་ཞིག་རེད། ད་ཚིག་དེ་ཏག་ཏག་དྲན་མ་སོང་། གང་ལྟར་མི་མང་པོ་ཡོད་ན་འདྲ་ཉུང་ཉུང་ཡིན་ན་འདྲ་མི་གཞན་དག་གི་ཆ་ལ་ཡོད་པའི་སྐབས་ལ་ང་ཚོ་སྐད་ཆ་བཤད་ཀྱི་རེད། བྱས་ཙང་དེ་འདྲ་བྱེད་དུས་སྐད་ཆ་བཤད་དུས་ཡང་གཟབ་གཟབ་བྱས། ཕར་ཕྱོགས་མི་ཡི་སེམས་པ་དཀྲུག་ཡ་གི་སྐད་ཆ་མ་བཤད། སོ་སོ་ཡིན་ན་ཡང་ ཅིག་སློབ་སྦྱོང་དང་དེ་འདྲས་ལ་གནོད་ཡག་གི་སྐད་ཆ་དེ་འདྲས་མ་བཤད། སོ་སོ་གཅིག་པོ་བསྡད་པའི་སྐབས་ལ་སོ་སོ་གི་ཡང་མིའི་མདུན་ལ་ཡིན་མདོག་ཁ་པོ་བྱེད་ཡ་དེ་དྲན་གྱི་རེད། ཡིན་ན་ཡང་སོ་སོ་གཅིག་པོ་ཡོད་པའི་སྐབས་ལ་སོ་སོ་གཟུགས་པོའི་ངོས་ནས་སྤྱོད་པ་ངན་པ་དེ་འདྲ་བྱེད་ཀྱི་རེད། སོ་སོ་བྱས་ཙང་སོ་སོའི་གཟུགས་པོ་ལ་ཡག་པོ་བྱས་ནས་བརྟག་དཔྱད་བྱས་ནས། དེ་འདྲའི་སྤྱོད་ལམ་ངན་པ་མ་བྱེད་པ་གཟབ་གཟབ་བྱས། ག་དུས་ཡིན་ན་ཡང་སོ་སོ་སེམས་ལ་བལྟ་དགོས་རེད། སོ་སོ་སེམས་ནས་ཨ་ནི་ཅིག་སེམས་ནས་ཅིག་ཁོང་ཁྲོ་དང་། འདོད་ཆགས་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲའི་ག་འདྲས་སྐྱེ་གི་ཡོད་མེད་བརྟག་དཔྱད་བྱས་ནས་འདི་ལ་ཁ་གཏད་བཅག་དགོས་རེད། ཟེར་ན་དེ་འདྲའི་གི་ཚིག་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་འདྲའི་འདྲ་བོ་དེ་ཚིག་ཆུང་ཆུང་གཅིག་གིས་བསླབ་བྱ་སྡོམ་ཆེན་པོ་ཡོང་གི་འདུག་བྱས་ཙང་དེ་འདྲས་རེད། བྱས་ཙང་ད་གོམས་པའི་སྟོབས་དེ་འདི་གི་ནང་ལོགས་ལ་ངས་སྐད་ཆ་འདྲ་མ་འདྲ་མང་པོ་ཅིག་ཁ་འཐོར་བསྡད་པ་ནང་བཞིན་བཤད་ཡོད་རེད། བྱས་ཙང་དེ་འདྲས་ཡིན་ཙང་ངས་དང་པོ་མར་བང་བསྒྲིགས་ནས་ཅིག་བཤད་པ་ཡིན་ན། གོམས་པའི་སྟོབས་ཟེར་ཡ་དེ་གོམས་གཤིས་ཡག་པོ་ཅིག་འཇགས་ཡ་གི་ཐབས་ཤེས་བྱེད་དགོས་རེད། གོམས་གཤིས་ཡག་པོ་ཅིག་འཇགས་ཡ་ལ་ང་ཚོ་ག་འདྲས་བྱེད་དགོས་རེད་ལབ་ན། འཆར་གཞི་མེད་པ། གོ་རིམ་མེད་པ། སོ་སོའི་མགོ་མ་ཚོས་པ་ལ་གོམས་གཤིས་ཡག་པོ་ཅིག་འཇགས་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་སོ་སོ་གོམས་གཤིས་ཡག་པོ་ཡོང་ཡག་གི་ཐབས་ཤེས་བྱེད་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སློབ་སྦྱོང་བྱེད་དགོས་རེད། ཆོས་ལ། སློབ་སྦྱོང་བྱེད་ཟེར་ཡ་དེ་ཨ་ནི་ཅིག་གསུང་ཆོས་དང་དེ་འདྲའི་ཉན་ཡ་དེ་གཅིག་པོ་མ་ཡིན་པ། ཡི་གེ་ཀློག་ཡ། སྐད་ཆ་དྲི་ཡ། བགྲོ་གླེང་བྱེད་ཡ། ག་རེ་ཡིན་ན་ཡོང་གི་རེད། ད་དེ་ཚོའི་སྐབས་ལ་ཡང་དཀའ་ངལ་ཡོང་བསྡད་གཅིག་དེ་སྐད་ཡིག་དང་དེ་འདྲའི་གི་ཆ་ནས་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ལ་ཡང་ཅིག་བརྟན་པོ་བྱེད། དཔེར་ན་དེབ་འདྲ་ཅིག་ལ་ལྟ་བ་ཡིན་ན་ཡང་བོད་ཡིག་ནས་བསྒྱུར་བཞག་པའི་དེབ་ཅིག་ལ་ལྟ་བ་ཡིན་ན་ཁོ་ད་འགྱུར་མི་འདྲ་མང་པོ་ཡོང་གི་འདུག་དཔེར་ན་སློབ་སྦྱོང་ཆུང་ཆུང་དེ་འདྲ་ཡོང་གི་ཡོད་ས་རེད་བ། ད་ངས་དེ་ཚོ་ཨམ་ཅོག་གོ་བ་རེད་མ་གཏོགས་ངས་ཤེས་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་འགྱུར་མ་འདྲ་བ་མ་འདྲ་བ་དེ་འདྲ་ལ་ཡང་ལྟ། ཨ་ནི་ཡང་ཅིག་ཚིག་འདི་འགྱུར་ཡ་དེ་ཏག་ཏག་འདྲ་བོ་བསྡད་ཡོད་པ་ཡིན་ན་ཡང་ང་ཚོ་ཅིག་གོམས་གཤིས་དང་སོ་སོ་གི་རིག་གཞུང་མ་འདྲ་བ་དང་དེ་འདྲའི་རྐྱེན་གྱིས་གོ་སྟངས་མ་འདྲ་བ། སེམས་ལ་ཡང་ཅིག་ཚོར་བ་སྤྲད་སྟངས་མ་འདྲ་བ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས། ཁོ་གི་དོན་དག་དེ་ག་འདྲ་ཡིན་མིན་སོ་སོ་གསལ་པོ་ཅིག་རྩད་འཚོལ་ཡ་དེ་ཐབས་ཤེས་བྱེད་དགོས་རེད། བྱས་ཙང་ད་ང་རང་ཚོ་དེ་འདྲའི་གི་སློབ་སྦྱོང་གཏིང་ཟབ་པོ་དང་རྒྱ་ཆེན་པོ་ག་བྱེད་ཐུབ་མ་སོང་། ད་ག་ཡོང་གི་མ་རེད་བསམ། དེ་འདྲའི་མ་དྲན་པ་བྱས། སེམས་ཤུགས་ཆག་གི་མ་རེད། སེམས་ཤུགས་ཟེར་མཁན་དེ་ཆག་སོང་ན་ཁོ་ཡར་རྒྱས་འགྲོ་ཡ་གི་ད་རྩ་བ་འདྲ་བོ་དེ་བརླག་འགྲོ་གི་ར། བྱས་ཙང་དེ་འདྲ་ཡིན་དུས་སོ་སོ་གི་ཚིག་ཁ་ཤས་ཤིག་མ་གཏོགས་ཤེས་ཀྱི་མེད་པ་ཡིན་ན། དཔེར་ན་ད་ལྟ་ངས་ལབ་ཡ་དེ་སོ་སོ་གི་མི་མང་པོ་ཆ་ལ་འགྲོ་དུས་སོ་སོ་སྐད་ཆ་ལ་བརྟག་དཔྱད་བྱེད་དགོས་རེད། སོ་སོ་གཅིག་པོ་བསྡད་དུས་སོ་སོ་གཟུགས་པོ་ལ་བརྟག་དཔྱད་བྱེད་དགོས་རེད། ག་དུས་ཡིན་ན་ཡང་སོ་སོ་སེམས་ལ་བརྟག་དཔྱད་བྱེད་དགོས་ཟེར་དུས་ཚིག་གསུམ་མ་གཏོགས་ཤེས་དགོས་ཀྱི་མི་འདུག་ཡིན་ན་འདི་བེད་སྤྱོད་བཏང་བ་ཡིན་ན། བསམ་བློ་བཏང་བ་ཡིན་ན་བཏང་ཡ་མང་པོ་འདུག་བྱས་ཙང་ག་དུས་ཡིན་ན་སོ་སོ་ལ་ཕན་ཡ་ཅིག་རེད་འདུག་བྱས་ཙང་འོ་དེ་འདྲས་བྱེད། ཨ་ནི་ད་སྤྱོད་འཇུག་དང་དེ་འདྲས་ལ་སྤྱིར་བཏང་ད་ལྟའི་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ་བློ་སྦྱོང་གི་གཞུང་རྒྱས་པོ་ནང་བཞིན་དེ་སྤྱོད་འཇུག་རེད། སྤྱོད་འཇུག་ལས་ལྷག་པ་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། མ་འོངས་པ་ཡིན་ན་འབྱུང་ཁག་པོ་རེད། སྤྱོད་འཇུག་འདི་གཟའ་སྔོན་མ་རྩོམ་བཞག་པ་རེད་དེ། ཡིན་ན་ཡང་ད་ལྟའི་སྤྱི་ཚོགས་ལ་མི་འཚམ་པ་འདྲ་བོ་དེ་འདྲའི་གང་ཡང་རེད་གོ་བ་མ་རེད། སྤྱིར་བཏང་ང་ཚོ་སྐད་ཆ་བཤད་སྟངས་དང་འགྲེལ་བཤད་རྒྱབ་སྟངས་མང་པོ་ཅིག་སྤྱི་ཚོགས་འགྱུར་བ་འགྲོ་དུས་ཡང་ཏོག་ཙམ་དེང་སང་གི་མི་གི་ག་ལབ་དགོས་རེད། ཨམ་ཅོག་ལ་འགྲོ་ཁག་པོ་དེ་འདྲའི་མང་པོ་ཡོང་གི་རེད་བ། བྱས་ཙང་སྤྱོད་འཇུག་ནང་ལོགས་ལ་ཅིག་ཁ་སང་སྔོན་མ་ནས་ང་ཚོ་ཚིག་ཁ་ཤས་ཤིག་དྲངས་བསྡད་ཡོད། དེ་ཚོ་དཔེ་མཚོན་ཙམ་རེད། བྱས་ཙང་དེ་ཚོ་ལ་ཡང་ལྟ་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་འདྲས་རེད། ད་འདི་གོམས་པའི་སྟོབས་ཟེར་དུས་སྤྱིར་བཏང་གཞུང་ནས་མར་གོམས་པའི་སྟོབས་གསུངས་འོང་དུས་བློ་སྦྱོང་ཡ། བྱང་ཆུབ་ཀྱི་སེམས་སྦྱོང་ཡ། དེ་འདྲས་རྐྱང་རྐྱང་གི་ཐོག་ལ་གསུངས་ཡོད་ར། ཡིན་ནའི་ད་འདི་གོམས་པའི་སྟོབས་ལབ་ཡ་དེ་གཅིག་ཤེས་སོང་ན་དེ་གཅིག་པོ་མ་ཡིན་པ། སྤྱིར་བཏང་གི་སོ་སོ་ཆོས་བྱེད་ཡ་གི་བསམ་བློ་ཅིག་ཡིན་ན་ད་ག་རེ་གོམས་གཤིས་དེ་ཡར་རྒྱས་གཏང་དགོས་རེད་ཟེར་ཡ་དེ་རེད། སྤྱིར་བཏང་གི་སོ་སོའི་མི་ཚེ་ནང་ལོགས་ཡིན་ན་སློབ་སྦྱོང་ཡིན་ན་ཡིན། སྤྱོད་ལམ་ཡག་པོ་ག་འདྲ་ཅིག་ཡིན་པ་ཡིན་ན། ཆོས་ཡིན་ན་འདྲ་མ་ཡིན་ན་འདྲ་གཅིག་པ་རེད། གོམས་གཤིས་ཡར་རྒྱས་གཏང་དགོས་རེད། གོམས་གཤིས་དེ་ཡག་རུ་གཏང་དགོས་རེད་ཟེར་ཡ་སྐད་ཆ་འདི་རེད། བྱས་ཙང་འདི་ལ་ཅིག་གལ་ཆེན་པོ་འདྲ་བོ་འདི་ད་གིན་སྒང་འདི་ལ་བཤད་ཡོད། ཁ་སང་གི་དུས་ཚོད་དེ་འགྲོ་ཚར་རེད། སང་ཉིན་ནི་ག་རེ་ཡོང་གི་ཡོད་མེད་དེ་ད་ལྟ་སོ་སོ་ལག་པ་ལ་ཡོད་མ་རེད། གཞན་དབང་རེད། བྱས་ཙང་ད་ལྟའི་དུས་ཚོད་དེ་དེ་རིང་གི་ཉི་མ་འདི་གལ་ཆེ་ཤོས་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་འདི་གོ་སྐབས་ཉི་མ་གཅིག་གི་གོ་སྐབས་དེ་ཡག་པོ་ཞིག་འཇུས་ནས་འགྲོ་བ་ཡིན་ན། ཨ་ནི་ཁོ་མི་ཚེ་འདི་ག་དུས་ཡིན་ན་ཡང་ཡག་པོ་ཆགས་འགྲོ་གི་རེད། ད་གོམས་པའི་སྟོབས་ཟེར་དེ་དེ་འདྲ་རེད། བྱས་ཙང་ད་སྟོབས་ལྔ་གི་ནང་ལོགས་ནས་གོམས་པའི་སྟོབས་དེ་ད་ལས་ཀ་མང་ཤོས་དེ་རེད། དཔེར་ན་སྒང་དེ་ལ་ འཕེན་པའི་སྟོབས་ཟེར་དུས་ཡག་པོ་བྱེད་དགོས་བསམ་པའི་བསམ་བློ་དེ་རེད། གོམས་པའི་སྟོབས་ཟེར་དུས་དངོས་གནས་ཕ་གིར་ལས་ཀ་བྱེད་ཡ་དེ་རེད། བྱས་ཙང་འདི་ད་འགྲེལ་བཤད་རྒྱག་ཡ་དེ་མང་ཤོས་དེ་ཆགས་ཡོད་རེད། ཨ་ནི་ལས་ཀ་མང་ཤོས་དེ་དེ་རེད། ད་གོམས་པའི་སྟོབས་ཟེར་དུས་ག་རེ་ཟེར་ན་གོམས་གཤིས་ཡག་པོ་ཞིག་ཆགས་ཡ་གི་ཐབས་ཤེས་བྱེད་དགོས་རེད། བྱས་ཙང་གོམས་གཤིས་ཡག་པོ་ཞིག་ཆགས་ཡ་ལ། དེ་ལ་རོགས་པ་བྱེད་མཁན་དེ་དཀར་པོ་ས་བོན་གྱི་སྟོབས་ཟེར་ཡ་དེ་རེད། བཞི་པ་གསུམ་པ་དེ། དཀར་པོ་ས་བོན་གྱི་སྟོབས་ཟེར་དུས། དེ་གི་ནང་ལོགས་ལ་གཉིས་ཡོང་གི་རེད། ཚོགས་བསགས་སྒྲིབ་པ་སྦྱང་ཟེར་ཡ་དེ་ཡོང་གི་རེད། ད་ཚོགས་བསགས་སྒྲིབ་པ་སྦྱང་ཟེར་དུས། ད་དེ་འདྲ་རེད། ཚོགས་བསགས་ཡ་དང་དཔེར་ན་ང་ཚོ་གི་དཔེར་ན་ཁ་སྣོན་བྱེད་ཡ་ཡོང་གི་རེད། མི་ལ་རོགས་པ་བྱེད་ཡ་འདྲ་བོ་དང་སོ་སོ་གི་སྤྱི་ཚོགས་ཀྱི་ལས་ཀ་འདྲ་བོ་ག་རེ་བྱེད་པ་ཡིན་ན་བསམ་བློ་འདི་བཏང་སྟངས་ཅིག་འགྱུར་བ་བཏང་ན་འགྲིག་གི་རེད། ད་གལ་ཆེ་ཤོས་དེ་བསམ་བློ་འདི་ཀུན་སློང་དང་འདི་གི་ཁྱད་པར་རེད། དཔེར་ན་ད་ལྟ་ང་ཚོ་ཁང་པ་འདི་གི་ནང་ལོགས་ལ་གློག་མང་པོ་ཞིག་སྤར་འདུག་བྱས་ཙང་དེ་ཚོ་ཅིག་སོ་སོ་གི་མར་ཡི་གེ་མཐོང་ཡ་འདྲ་བོ་དང་ཅིག་མཛེས་ཆོས་འདྲ་བོ་ཟེར་ན་མི་འདུག་ཅིག་དེ་འདྲའི་མ་བཏང་དེ་འདྲའི་ག་ལབ་དགོས་རེད། དེ་འདྲའི་གློག་དང་དེ་འདྲའི་མང་པོ་ཅིག་མེད་པ་ཡིན་ན་སྙིང་རྗེ་མོ་མི་འདུག་བསམ་ཡ་འདྲ་བོ། དེ་འདྲའི་གི་བསམ་བློ་འདྲ་བོ་ཞིག་ནས་གློག་སྤར་ཡ་དེ་འདྲ་བྱས་ན་གློག་ཡོད་ཁོ་རང་གི་ད་ང་ཚོ་ཕན་ཐོགས་དེ་ཡོད་ར། ད་ག་རང་ཡོད་རེད་མ་གཏོགས་ཅིག་གི་དགེ་བ་དང་དེ་འདྲའི་ག་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་ཅིག་མཆོད་མེ་འདྲ་བོ་དང་མཆོད་པ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བཞག་པ་ཡིན་ན་ལས་ཀ་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་འདི་ཚོགས་བསགས་ཡ་ཟེར་ཡ་དེ་ཡོང་གི་ཡོད་རེད། ད་ཚོགས་བསགས་ཡ་སྒྲིབ་པ་སྦྱང་ཟེར་ཡ་དེ། ཨ་ནི་དཔེར་ན་ཁྱེད་རང་མི་ལ་དཔེར་ན་རོགས་པ་ཅིག་བྱས་པ་ཡིན་ན་འདྲ། ལམ་ཁ་ལ་འགྲོ་དུས་མི་གཅིག་གིས་ཧ་མ་གོ་མཁན་གཅིག་གིས་གནས་ཚུལ་ཆུང་ཆུང་ཞིག་སྐད་ཆ་དྲིས་ན་འདྲ། ལམ་ཁ་འདྲ་བོ་ཞིག་སྐད་ཆ་དྲིས་ན་འདི་ལ་ལན་བརྒྱབ་ན་ཡང་འདྲ། ག་རེ་ཅིག་བྱས་པ་ཡིན་ན་སེམས་པ་བཟང་པོ་འདྲ་བོ་ཅིག་གི་ཐོག་ནས་ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཕར་ཅིག་བྱས་བཞག་ན་ད་ག་རང་ཚོགས་བསགས་སྒྲིབ་པ་སྦྱང་ཆགས་འགྲོ་གི་ཡོད་རེད། ཚོགས་བསགས་སྒྲིབ་པ་སྦྱང་ལབ་དུས་ཡིན་གཅིག་མིན་གཅིག་ཞེ་པོ་ཅིག་གི་དཀའ་ལས་ཆེན་པོ་རྒྱབ་དགོས་ཡ་སྐད་ཆ་གང་མ་རེད། ཨ་ནི་ཁ་སྣོན་བྱེད་ཡ་འདྲ་བོ་དང་ཨ་ནི་འདི་འདྲ་ཡོང་གི་རེད། ཨ་ནི་ཅིག་ང་ཚོ་ནམ་རྒྱུན་ཞབས་བརྟན་བྱེད་ཟེར་ཡ་དེ་འདྲ་ཡོད་ར། དེ་ཚོ་རྣམས་དེ་ཚོ་འདི་རེད། ཚོགས་བསགས་སྒྲིབ་པ་སྦྱང་ཟེར་ཡ་ད་འདི་གི་ནང་ལོགས་རེད། དཔེར་ན་ང་རང་ཚོ་གི་ཤེས་དགོས་ར། ག་དུས་ཡིན་ན་ཡང་ང་ཚོ་འཇིག་རྟེན་ནང་བཀོད་པ་པོ་ཁས་ལེན་གི་མ་རེད། ཚང་མ་ལས་རྒྱུ་འབྲས་སྒང་ལ་འགྲོ་གི་རེད་ལབ་བསྡད་ཀྱི་ར། བྱས་ཙང་ད་ཡིན་ན་ཡང་ཅིག་གཡང་སྒྲུབ་འདྲ་བོ་ཅིག་བྱས། བྱས་ནས་སོ་སོ་དཀའ་ལས་རྒྱག་མ་དགོས་དངུལ་ཡོང་གི་རེད་བསམ་ཡ་འདྲ་བོ། ཅིག་སྨན་བླ་འདྲ་བོ་དང་འདི་འདྲ་ཅིག་བྱས་ནས་ན་ཚ་ཚང་མ་དྲག་འགྲོ་གི་རེད་བསམ་ཡ་འདྲ་བོ། བསམ་བློ་འདྲ་བོ་ཅིག་བཏང་བསྡད་ན། འཇིག་རྟེན་བཀོད་པ་པོ་ཟེར་ཡ་འདི་གི་བསམ་བློ་བཏང་སྟངས་འདི་དང་འདྲ་བོ་རེ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས། ཚོགས་བསགས་ཡ་སྒྲིབ་པ་སྦྱོང་ཡ་གི་ཐབས་ཤེས་ཅིག་ལ་ཨ་ནི་ཅིག་ཞབས་བརྟན་འདྲ་མ་འདྲ་བྱེད་ཡ་འདྲ་བོ། འདོན་པ་འདོན་ཡ་འདྲ་བོ། ཕྱག་འཚལ་ཡ་འདྲ་བོ། མཆོད་པ་ཕུལ་ཡ་འདྲ་བོ། ཡོན་ཆབ་ཕུལ་ཡ་འདྲ། དེ་ཚོ་ཆ་ཚང་ཅིག་ཚོགས་བསགས་ཡ་སྒྲིབ་པ་སྦྱང་ཟེར་ཡ། ད་དེ་གི་ཁོངས་ནས་ཚུད་ཀྱི་ཡོད་རེད། ཚོགས་བསགས་སྒྲིབ་པ་སྦྱང་ན། ཨ་ནི་སོ་སོ་བསོད་ནམས་འདྲ་བོ་ཅིག་བསགས་ན་ཨ་ནི་སོ་སོ་གི་ལས་ཀ་བྱེད་ཡ་དང་ལྷག་པར་དུ་ད་ལྟ་ཅིག་སོ་སོ་སེམས་ལ་འགྱུར་བ་བཏང་ཡ་དེ་འདྲའི་གི་ལས་ཀ་བྱེད་ཡ་དེ་ཚོ་ཚང་མ་ལམ་འགྲོ་འགྲོ་གི་རེད། ལམ་ལྷོང་ཡོང་གི་རེད། འོ་འདི་རེད། བྱས་ཙང་འདི་ལ་ཚོགས་བསགས་ཟེར་ཡ་ཅིག་དང་སྒྲིབ་པ་སྦྱང་ཟེར་ཡ་ཅིག་ཡོད་རེད། དེ་གཉིས་ལ་ལས་ཀ་མ་འདྲ་བ་དམིགས་བསལ་ཆེན་པོ་ག་ཡོད་མ་རེད། གལ་སྲིད་བསམ་བློ་བཏང་སྟངས་ངོས་ནས་ཁྱད་པར་འགྲོ་གི་རེད། འོ་འདི་རེད། བྱས་ཙང་ད་དེ་འདྲའི་གི་དཔེར་ན་ང་ཚོ་ཕྱག་འཚལ་ཡ་མཆོད་པ་ཕུལ་ཡ་ལ་སོགས་པ། ད་ལྟ་ངས་འདི་ལབ་སོང་། ཞབས་བརྟན་བྱེད་ཡ་འདྲ་བོ་དང་། ནོར་སྒྲུབ་བྱེད་ཡ་འདྲ་བོ། ཚེ་སྒྲུབ་ཡ་འདྲ་བོ། སྨན་བླ་འདྲ་བོ་ད་ག་ལབ་དགོས་རེད། ད་ནི་དེ་འདྲ་ཡོད་ར། སྨན་བླ་དང་དེ་འདྲའི་གི་ཐོག་ནས་ཆོ་ག་བཏང་ཡ་དེ་འདྲ་ཡོད་ར། སོ་དེ་འདྲའི་གི་སྨན་དང་ནད་ན་ཚ་ལ་ཕན་གི་རེད། འདི་ཕན་གྱི་ཡོད་ར། ཕན་གྱི་ཡོད་རེད། ཕན་གྱི་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཕན་གྱི་ཡོད་རེད། བྱས་ཙང་ད་འདི་ཕན་སྟངས་དེ་ག་འདྲས་རེད་ལབ་ན། སྨན་བླ་འདྲ་བོ་ཅིག་བཏང་བཞག་ན། སྨན་མ་ཟ་ན་ན་ཚ་ཚང་མ་དྲག་འགྲོ་ཡ་འདྲ་བོ། དེ་འདྲའི་གི་རེ་བ་རྒྱབ་ཡ་ག་ཡོད་མ་རེད། ནམ་རྒྱུན་བོད་པའི་གཏམ་དཔེ་ལ་ཡོད་རེད། ཤི་ཡ་གི་དུས་ཚོད་དེ་སླེབས་སོང་ན། སྨན་པ་གི་བུ་ཡིན་ན་ཤི་གི་རེད། བརླག་ཡ་ཅིག་དུས་ཚོད་ཅིག་སླེབས་སོང་ན། རྩིས་རྒྱབ་མཁན་མོ་རྒྱབ་མཁན་དེ་འདྲའི་གི་བ་ཕྱུགས་ཡིན་ན་ཡང་བརླག་གི་རེད། ལབ་པའི་གི་གཏམ་དཔེ་ཅིག་ཡོད་རེད། བྱས་ཙང་འདི་ག་ལབ་དགོས་རེད་ཟེར་ན་འདི་རེད་བ། བྱས་ཙང་ཅིག་ནོར་སྒྲུབ་པའི་འདྲ་བོ་ཚེ་སྒྲུབ་པའི་འདྲ་བོ་དེ་ཚོ་ག་རེ་རེད་ཟེར་ན། ཚོགས་བསགས་སྒྲིབ་པ་སྦྱོང་ས་འདི་གི་ཁུངས་ལ་རེད། ཚོགས་བསགས་ཡ་གི་ཐབས་ཤེས་རེད། ད་དེ་ཚོ་གི་ཡང་ཅིག་སོ་སོ་གི་ཚེ་ལ་ཕན་ཡ་དམིགས་བསལ་གྱི་ཚེ་ལ་ཕན་ཡ་ ཅིག་སྨན་ལ་ཕན་ཡ། ནད་ན་ཚ་ལ་ཕན་ཡ། ནོར་ལོངས་སྤྱོད་ལ་ཕན་ཡ་དེ་འདྲས་ཡོང་གི་ཡོད་རེད། ད་ཁོ་སྔོན་མ་གི་ཐུགས་བསྐྱེད་སྟངས་དང་། སངས་རྒྱས་ཀྱི་མདོ་ནས་མར་མན་ངག་དང་དེ་འདྲས་གསུང་སྟངས་འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། དེ་འདྲས་ཀྱི་ཁྱད་པར་རེད། ད་དེ་ཚང་མ་ཚུར་བསྡུས་ན་ཚོགས་བསགས་སྒྲིབ་པ་སྦྱངས། འདི་གི་ནང་ལ་བསྡུས་འགྲོ་གི་རེད། ལས་རྒྱུ་འབྲས་སྒང་གི་འབྲེལ་བ་སྒང་ལ་རྐྱང་རྐྱང་ཞིག་བསྡུས་འགྲོ་གི་རེད། འདི་མ་གཏོགས་གཅིག་གི་འདི་གི་བསམ་བློ་བཏང་སྟངས་འདྲ་པོ་དེ། འཇིག་རྟེན་བཀོད་པ་པོ་གི་བསམ་བློ་བཏང་སྟངས་ནང་བཞིན་བྱས་ནས་ང་ཚོ་དཀོན་མཆོག་ཐུགས་མཉེས་པ་བྱུང་ན་དཀོན་མཆོག་གིས་ཚང་མ་སྤྲད་ཡོང་གི་རེད་ཟེར་ཡ་འདྲ་བོ་ཅིག་འོ་ད་དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་བཏང་ན་ནོར་རེད། ནོར་གི་རེད། ནོར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ངས་སྐད་ཆ་འདི་ལབ་དགོས། བྱས་ཙང་ད་འདི་ལ་ད་ལྟ་དཀར་པོ་ས་བོན་གྱི་སྟོབས་ཟེར་དུས་གལ་ཆེ་ཤོས་དེ་ཚོགས་བསགས་སྒྲིབ་པ་སྦྱོང་ཟེར་ཡ་དེ་རེད། འདི་གི་ནང་ལོགས་ལ། ཚོགས་བསགས་ཡ་སྒྲིབ་པ་སྦྱོང་ཟེར་དུས་ནམ་རྒྱུན་ང་རང་ཚོ་བྱེད་བསྡད་ཡ་གི་ལས་ཀ་ད་ག་རང་འགྲིག་གི་ཡོད་རེད། ཡིན་ན་འདི་གི་ནང་ལ་གལ་ཆེ་ཤོས་འདི་ག་རེ་རེད་ཟེར་ན། ཀུན་སློང་དེ་ཚོ་ཡག་པོ་ཞིག་འཁྱེར་ནས་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་གི་ཆེད་དུ་ཀུན་སློང་ཡག་པོ་ཞིག་འཁྱེར་དགོས་ཡ་གལ་ཆེན་པོ་རེད། བྱས་ཙང་སྒྲིབ་པ་སྦྱོང་ཟེར་དུས་དཔེར་ན་ཁ་སང་ང་ཚོ་དེ་འདྲ་བྱུང་སོང་། སློབ་སྦྱོང་མཚོན་ཆ་འཁོར་ལོ་ནང་ལོགས་ལ། སོ་སོ་ལ་སྡུག་ག་ཅིག་བྱུང་སོང་ན་ལམ་སང་ཕར་ཕྱོགས་མི་ལ་ཁོང་ཁྲོ་མ་ཟ་བ་བྱེད། སོ་སོའི་སྐྱེ་བ་སྔོན་མ་ལས་བསགས་བཞག་པའི་འབྲས་བུ་རེད། ཟེར་ནས་བསམ་བློ་བཏང་ཨང་ཟེར་ནས་གསུང་གི་འདུག་དེ་སྒྲིབ་པ་སྦྱོང་ཡག་གི་ཐབས་ཤེས་རེད། སོ་སོའི་སྔོན་མ་ལས་སྡུག་ག་བསགས་བཞག་པའི་འབྲས་བུ་ལ་དེ་རིང་སྡུག་བསྔལ་བྱུང་བ་རེད། དེ་རིང་སྡུག་བསྔལ་བྱུང་ནས་བྱུང་བ་ཡིན་ཙང་སྔོན་མ་ལས་སྡུག་ག་བསགས་བཞག་པ་དེ་རྫོགས་འགྲོ་གི་རེད། བྱས་ཙང་སྡིག་པ་ཟེར་ཡ་དེ་སྒྲིབ་པ་ཟེར་ཡ་དེ་བཤགས་ནས་དག་པ་བྱས། མེད་པ་ཆགས། གཙང་མ་ཆགས། རྫོགས་ན་ཡང་འགྲིག་གི་རེད། འབྲས་བུ་དེ་བྱུང་ནས་ཁོ་རྫོགས་ན་ཡང་འགྲིག་གི་རེད། བྱས་ཙང་དེ་འདྲའི་ག་རེ་བྱེད་ན་གང་ལྟར་མ་ལྟར་ལས་ངན་པ་དང་སྡུག་ག་སྒྲིབ་པ་ཟེར་ཡ་དེ་རྫོགས་དགོས་ཀྱི་ཡོད་རེད། མེད་པ་ཆགས་དགོས་ཀྱི་ཡོད་རེད། འདི་རེད། སྒྲིབ་པ་སྦྱོང་ཟེར་ཡ་དེ་འདི་རེད། བྱས་ཙང་དཀར་པོ་གསུམ་པ་དཀར་པོའི་ས་བོན་གྱི་སྟོབས་ལབ་ཡ་དེ་ཚོགས་བསགས་སྒྲིབ་པ་སྦྱོང་ལབ་ཡ་དེ་རེད། བྱས་ཙང་འདི་ལ་ནམ་རྒྱུན་ང་རང་ཚོ་གི་ལས་ཀ་དེ་ཚོ་ད་ག་རང་ཚོགས་བསགས་སྒྲིབ་པ་སྦྱོང་ཡ་དེ་ཆགས་དེ་རེད། དཔེར་ན་དེ་རིང་ང་ཚོ་ཆོས་བཤད་ཡ་ཉན་གྱི་ཡོད་རེད། ང་ཡིན་ན་ཆོས་མར་ཁྱེད་ཚོ་ལ་ཅིག་བཤད་ཀྱི་ཡོད་རེད། དེ་ང་རང་གི་ཀུན་སློང་ཡག་པོ་ཞིག་འཁྱེར་ཅིག་བཤད་པ་ཡིན་ན་ཚོགས་བསགས་སྒྲིབ་པ་སྦྱོང་ཡ་ཐབས་ཤེས་རེད། འདི་མ་བྱས་ན་ངས་ཆོས་ཀྱི་ད་ལག་ཆ་ཟེར་ན་མི་འདུག་རྣམ་འགྱུར་ཟེར་ན་མི་འདུག་དེ་ལ་བརྟེན་ནས་ང་རང་སྡིག་པ་ཆེན་པོ་བསགས་ཡ་གི་ཉེན་ཁ་ཅིག་གང་སླེབས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཁྱེད་རང་ཚོ་ཆོས་ཉན་མཁན་ཚོས་ད་ག་རང་རེད། ཀུན་སློང་ཡག་པོ་ཅིག་འཁྱེར་ཅིག་བྱུང་ན་འདི་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད། འདི་མ་བྱས་པ་ན་ཚོགས་བསགས་སྒྲིབ་སྦྱང་འདི་བྱུང་ཡ་མེད་དེ་ངེས་ཅིག་བྱུང་གི་རེད། ད་ཡིན་ན་ཁོ་སྐད་ཆ་ཉན་ནས་སོ་སོ་ལ་ཤེས་ཡོན་དང་བསམ་བློ་བཏང་སྟངས་དང་དེ་འདྲའི་གི་ཆ་ནས་ཁེ་ཕན་ག་རེ་རག་པ་དེ་ད་འགྲིག་གོ་ར། ཁེ་ཕན་རག་པ་རང་རེད། ད་བཞི་པ་དེ་སུན་འབྱིན་པའི་སྟོབས་ལབ་ཡ་དེ་རེད། སུན་འབྱིན་པའི་སྟོབས་ཟེར་དུས་ད་ཕར་གཅིག་ཕར་ཁ་གཏད་བཅག་དགོས་རེད་ཟེར་ཡ་སྐད་ཆ་ཅིག་རེད། ཁ་གཏད་ག་པར་བཅག་དགོས་རེད་ཟེར་དུས་ད་ཁ་སང་ང་ཚོ་སློབ་སྦྱོང་མཚོན་ཆ་འཁོར་ལོ་ནང་མང་པོ་སླེབས་སོང་། ཕྱི་ལོགས་ཀྱི་ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ཡིན་ན་ཁ་གཏད་བཅག་ཟེར་དུས་སོ་སོ་མ་དགའ་བའི་ཕྱོགས་ཅིག་ལ་ཁ་གཏད་བཅག་ཟེར་གྱི་རེད། གཅིག་དགྲ་ལ་ཁ་གཏད་བཅག་ཟེར་གྱི་རེད། བྱས་ཙང་འོ་དེ་ལབ་དགོས་པ་མ་རེད། ད་ཁ་གཏད་ག་པར་བཅག་དགོས་རེད་ཟེར་དུས་རང་གཅེས་འཛིན། སོ་སོ། གཅིག་གལ་ཆེ་ཤོས་སོ་སོ་བརྩིས་བསྡད་དེ། འདི་ལ་ཁ་གཏད་བཅག་དགོས་རེད། ཨ་ནི་ཉོན་མོངས། སོ་སོ་ལ་གཅིག་ང་རྒྱལ་དང་། ཕྲག་དོག་དང་། ད་གཅིག་ཁོང་ཁྲོ་དང་འགྲན་སེམས་དང་དེ་འདྲས་ཀྱི་བསམ་བློ་ག་རེ་གཅིག་སོ་སོ་སེམས་པ་དེ་གཅིག་ཞི་བདེ་དཀྲུག་མཁན་གྱི་བསམ་བློ་སྡུག་ག་དེ་ཚོ་ཉོན་མོངས་ཟེར་གྱི་ཡོད་ར། སོ་དེ་འདྲས་ཀྱི་བསམ་བློ་ག་འདྲས་ཅིག་འཁོར་ཡོང་གི་འདུག་ན་འདི་མ། འདི་བཀག་དགོས་རེད། དང་པོ་གཅིག་མ་འཁོར་ཡ་ཐབས་ཤེས་བྱེད་དགོས་རེད། ད་ད་གིན་ལབ་པ་ནང་བཞིན་རེད། ད་གིན་སྔོན་ལ་ང་ཚོ་སྐད་ཆ་བྱུང་སོང་། ཕྱི་ལོགས་འགྲོ་མི་གཅིག་གིས་ཚིག་སྡུག་ག་ཅིག་ལབ་སོང་ན། འདི་ཨམ་ཅོག་འདི་ཉན་ད་ག་རང་ཕར་བཞག་བཞག་པ་བསམ་བློ་མ་བཏང་ན་ཁོང་ཁྲོ་ཟ་གི་མ་རེད། བྱས་ཙང་ད་འདི་ཚུར་བསྡད་ཟེར་དུས་ཡང་བསྐྱར་བསམ་བློ་བཏང་དགོས་ར། བསམ་བློ་བཏང་བསམ་བློ་བཏང་དུས་ཁོ་ང་ལ་སྡུག་ཅག་ལབ་སོང་། ཁོ་གཅིག་རེད་གཉིས་རེད་ལ་བསམ་བློ་བཏང་དུས་ད་ཁོང་ཁྲོ་ཟ་འོང་དགོས་ར། བྱས་ཙང་ཟེར་དུས། དེ་འདྲས་རེད། ད་ནམ་རྒྱུན་ང་ཚོ་བསམ་བློ་སྡུག་ག་ཉོན་མོངས་ཟེར་ཡ་དེ་དེ་འདྲས་ཞིག་ནས་སྐྱེ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཨ་ནི་སོ་སོ་གི་བྱས་ཙང་ག་དུས་ཡིན་ནའི་སོ་སོ་སེམས་ལ་བརྟག་དཔྱད་བྱེད་ཟེར། ད་གིན་ཚིག་ཅིག་སླེབས་སོང་། འོ་འདི་རེད། ག་དུས་ཡིན་ནའི་སོ་སོ་སེམས་ལ་བརྟག་དཔྱད་བྱེད། ཉོན་མོངས་འདྲ་པོ་དང་དེ་འདྲ་ག་འདྲས་ཅིག་བྱུང་སོང་ན་འདི་ཕར་ཅིག་བཀག་ཡག་གི་ཐབས་ཤེས་བྱེད་དགོས་རེད། ཉོན་མོངས་གང་ཆེ་སྔོན་ལ་སྦྱང་ཟེར་ཡ་འདྲ་པོ་དེ་འདྲའི་ཚིག་ཡོད་རེད། ད་ལྔ་པ་དེ་ཐ་མ་དེ་ལ་སྨོན་ལམ་གྱི་སྟོབས་ལབ་ཡ་དེ་རེད། ད་སྨོན་ལམ་རྒྱབ་དགོས་རེད་ཟེར། སྨོན་ལམ་དེ་གིས་ད་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ག་འདྲས་ཅིག་ཡིན་པ་ཡིན་ན་ཡང་། དཔེར་ན་ད་ལྟ་སྐབས་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་སྨོན་ལམ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་ལ་སྐྱེ་ཡ་གི་སྨོན་ལམ། སྐྱེས་པ་དེ་གོང་འཕེལ་དུ་འགྲོ་ཡ་སྨོན་ལམ། ད་ང་ཚོ་ནམ་རྒྱུན་རྟག་པར་རེ་ཞིག་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཁྱེད་ཚོ་སྨོན་ལམ་འདོན་གྱི་འདུག་དེ་ཡག་པོ་འདོན་ཤེས་ཀྱི་འདུག་དཔེ་ཡག་པོ་རེད། བྱས་ཙང་དེ་འདྲས་ཀྱི་སྨོན་ལམ་དེ་རེད། ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་སྟོབས་ལྔ་ཟེར་ཡ་དེ་ཨ་ནི་ཉི་མ་གཅིག་གི་ནང་ལོགས་ཡིན་ན་ཡང་དཔེར་ན་ཞོགས་ཀས་ཡར་ལངས་དུས་འཕེན་པའི་སྟོབས་ཟེར་ནས་དང་པོ་བསམ་བློ་ཡག་པོ་བཏང་དགོས་ཡ། ཨ་ནི་དེ་ནས་གཉིས་པ་དང་གསུམ་པ་བཞི་པ་འདི་ད་ལས་ཀ་མང་ཤོས་དེ་རེད། གོམས་པའི་སྟོབས་ཟེར་གཉིས་པ་དེ། གསུམ་པ་དེ་དཀར་པོ་ས་བོན་གྱི་སྟོབས། བཞི་པ་དེ་སུན་འབྱིན་པའི་སྟོབས། གོམས་པའི་སྟོབས་ཟེར་དུས་ད་ཁོ་རང་གོམས་གཤིས་འགྱུར་བ་ཞིག་བཏང་དགོས་རེད་ཟེར་དེ་རེད་བ། ད་གོམས་གཤིས་འགྱུར་བ་ཞིག་བཏང་བྱས། གོམས་ནས་གོམས་ནས་གོམས་ནས་གོམས་པའི་དབང་གིས་ཁོ་ཡང་གོམས་གཤིས་ད་ལྟ་གོམས་གཤིས་སྡུག་ཅག་ཡོད་པ་དེ་གོམས་གོམས་གོམས་བྱས་གོམས་གཤིས་ཡག་པོ་ཅིག་ཆགས་ནས་བྱང་ཆུབ་ཀྱི་སེམས་དང་དེ་འདྲ་སྐྱེ་དགོས་རེད་ཟེར་དགོས་རེད། ད་ཡི་གེ་དངོས་གནས་བཤད་དུས་བྱས་ཙང་དེ་འདྲ་ཡིན་དུས། དེ་ལ་རོགས་པ་བྱེད་མཁན་དེ་དཀར་པོ་ས་བོན་གྱི་སྟོབས། འདི་ལ་ནི་ཡང་རྒྱུ་འདི་ལ་འགལ་རྐྱེན་འདི་ལ་གནོད་སྐྱེལ་མཁན་དེ་ག་རེ་རེད་ཟེར་དུས་གཅེས་འཛིན་དང་ཉོན་མོངས་ཀྱིས་འདི་ལ་གནོད་སྐྱེལ་དགོས། བྱས་ཙང་འདི་ཕར་བཀག་ཡ་ལ་སུན་འབྱིན་པའི་སྟོབས་བྱས། ཨ་ནི་སྨོན་ལམ་གྱི་སྟོབས་ཟེར་ཡ་དེ་ད་དགེ་བ་ག་རེ་བྱས་པ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་སྨོན་ལམ་རྒྱག་དགོས་རེད། བྱས་ཙང་ད་འདི་ནང་བཞིན་རེད། ད་ཅིག་སོ་སོ་གི་ཉི་མ་གཅིག་གི་ནང་ལོགས་ལས་ཀ་བྱེད་ན་འདྲ། ཅིག་ཡིན་གཅིག་མིན་གཅིག་བྱང་ཆུབ་ཀྱི་སེམས་ལ་ནི་ཚད་མཐོ་པོ་ཞེ་པོ་ཅིག་ཡོད་ན་འགྲིག་གི་ཡོད་པ། ཡོད་ན་ཡག་པོ་ཡོད་ན་ད་འགྲིག་གི་ཡོད་པ་དང་། དེ་མེད་ན་ད་ལྟའི་ང་རང་ཚོ་ལ་ད་འདི་ག་འབྲེལ་བ་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་དྲན་དགོས་མ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ཡི་གེ་དམིགས་ཡུལ་ཚད་མཐོ་ཤོས་དེ་རེད། དེ་གི་འོག་ལ་ཁ་སང་སྔོན་མ་ནས་ང་ཚོ་བཤད་བསྡད་དེ་རེད། ཅིག་མི་གཅིག་ལ་སེམས་པ་བཟང་པོ་ཐེངས་མ་གཅིག་བྱས་པ་ཡན་ཆད་ང་ཚོ་ཡར་རྒྱས་ཀྱི་ཕྱོགས་ལ་གོམ་པ་བརྒྱབ་ནས་འགྲོ་གི་ཡོད་རེད། ཁ་ཡར་བལྟས་ནས་འགྲོ་གི་ཡོད་རེད། སྐས་འཛེག་སྒང་ལ་ཡར་འཛེགས་ནས་འགྲོ་གི་ཡོད་རེད། བྱས་ཙང་ཅིག་མི་གཅིག་ལ་སེམས་པ་བཟང་པོ་བྱེད། མི་གཉིས་ལ་སེམས་པ་བཟང་པོ་བྱེད་ཡ་འདྲ་བོ། སོ་སོ་ལ་ཅིག་ཁོང་ཁྲོ་ཟ་ཡ་དང་གནོད་སྐྱེལ་ཡ་དང་ཕྲག་དོག་དང་དེ་འདྲས་ཀྱི་ཉེན་ཁ་ཡོང་གི་འདུག་དྲན་ན་འདི་བཀག་ཡ་འདྲ་བོ། ཅིག་ཁོང་ཁྲོ་མ་ཟ་ཡ་གི་ཐབས་ཤེས་བྱེད་ཡ་འདྲ་བོ། འོ་དེ་འདྲས་བྱེད། དེ་ལ་ཅིག་ཕན་ཐོགས་ཡ་གི་རོགས་པ་བྱེད་ཡ་དེ་ལ་ཨ་ནི་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས། ཁ་ནས་ཚིག་དེ་འདྲས་འདོན་པ་ཡིན་ན་ཕན་ཐོགས་ཀྱི་རེད། བྱས་དེ་འདྲས་རེད། དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་ཅིག་ཟ་སོང་ན་ཚུར་ལས་ད་ཁོ་ཡག་པོ་ཡོད་མ་རེད། གཅིག་རེད་གཉིས་རེད་གསུམ་རེད་ལབ་ནས་ཁ་ནས་བཤད་ཀྱི་རེད་བ། ཕར་ཅིག་བཤད་དུས་སོ་སོ་བཤད་ས་ཡི་མི་དེ་གིས་ཡང་ཚུར་སྣོན་པ་ཅིག་རྒྱག་གི། ཞལ་འདེབས་ཅིག་རྒྱག་གི་རེད། ཡང་ཅིག་བཤད་ཀྱི་རེད། བྱས་ཙང་ཕར་ཅིག་བཤད་ཚུར་ཅིག་བཤད། ཨ་ནི་ཁོང་ཁྲོ་དེ་ཤུགས་ཆེ་རུ་ཆེ་རུ་འགྲོ། ཨོ་ད་མི་དེ་ད་གིན་སྔོན་མ་40%འདྲ་བོ་ཅིག་ནག་པོ་མཐོང་གི་ཡོད་ན་ཕར་ཅིག་བཤད་ཚུར་ཅིག་བཤད། སྐྱོན་འདི་ཡར་མང་རུ་མང་རུ་བཏང་། དཔེ་100%ནག་པོ་ནག་རྐྱང་མ་གཏོགས་མཐོང་ཡ་མེད་པ་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་བྱས་ཙང་སྐད་ཆ་བཤད་སྟངས། གཟུགས་པོ་གི་རྣམ་འགྱུར། འོ་དེ་ཚོས་ཡང་སེམས་ལ་འགྱུར་བ་འདྲེན་ཡ་ལ་ཕན་གྱི་རེད། སེམས་ཀྱི་ཀུན་སློང་ཡག་པོ་ཅིག་ཡོད་ན་དེ་གི་འབྲས་བུ་ལ་ཡང་ལུས་ཀྱི་སྤྱོད་པ་སྤྱོད་ལམ་ཡག་པོ། ངག་ནས་སྐད་ཆ་ཚིག་ཡག་པོ་ཡོང་ཡ་ལ་ཕན་གྱི་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚང་མ་ཕར་ཚུར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་ངས་བཤད་ཡ་དེ་སྤྱིར་བཏང་དེ་ད་མཚམས་བཞག་གི་ཡིན། ད་འདི་རེད་ཀྱི་འདུག་ཨ། སྟོབས་ལྔ་ཟེར་ཡ་དེ། འཕེན་པའི་སྟོབས། དང་པོ་ཞིག་ཀུན་སློང་ཡག་པོ་ཞིག་འཁྱེར་དགོས་ཡ། མི་ཚེ་གཅིག་གི་བསམ་བློ་ཡིན་ན་ད་ག་རེད། ཉི་མ་གཅིག་སྐད་ཆ་ཡིན་ན་འདི་ལྔ་འདི་སྐོར་ར་རྒྱག་ཡ་རེད། ཨ་ནི་གོམས་པའི་སྟོབས། གོམས་གཤིས་ཡག་པོ་ཆགས་ཡ་ཐབས་ཤེས་བྱེད་དགོས་རེད། ཨ་ནི་འདི་གི་རྗེས་ལ་དཀར་པོ་ས་བོན་གྱི་སྟོབས། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། དེ་གི་རྗེས་ལ་སུན་འབྱིན་པའི་སྟོབས། རང་གཅེས་འཛིན་དང་བསམ་བློ་ངན་པ་གི་ཕྱོགས་འདི་ལ་ཁ་གཏད་བཅག་དགོས་རེད་ཟེར། འདི་པ་སྔོན་འགོག་བྱེད་དགོས་རེད་ཟེར་ཡ་དེ་རེད། དཔེར་ན་ང་ཚོ་གཟུགས་པོ་འཕྲོད་བསྟེན་བྱེད་དུས། ཕྱོགས་གཅིག་ནས་ལུས་རྩལ་སྦྱང་ཡ་དང་ཁ་ལག་ཡག་པོ་ཟ་ཡ་དང་དེ་འདྲ་བྱས་བྱེད་ཀྱི་རེད། ཕྱོགས་གཅིག་ནས་ན་ཚ་སྔོན་འགོག་གི་རིགས་མང་པོ་ཅིག་བྱེད་ཡ་ཡོད་རེད། བྱས་ཙང་འདི་ནང་བཞིན་རེད། ཨ་ནི་མཐའ་མ་དེ་ལ་སྨོན་ལམ་རྒྱག་དགོས་རེད་ཟེར་འདི་རེད། སྨོན་ལམ་འདི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། སྨོན་ལམ་རྒྱག་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། བྱས་ཙང་སྨོན་ལམ་ཟེར་དུས་གལ་ཆེ་ཤོས་དེ་ཅིག་ཁ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་འདྲ་བོ་ལབ་དུས་སེམས་ནས་ཅིག་ཚོར་བ་དེ་དང་མཐུན་པའི་ཚོར་བ་ཡོད་པ་ཅིག་དགོས་ཀྱི་རེད། བྱས་ཙང་སྨོན་ལམ་འདི་གཙོ་བོ་སེམས་ཀྱིས་རྒྱག་དགོས་རེད། བྱས་ཙང་ཁ་གིས་རྒྱག་དགོས་མ་རེད། བྱས་ཙང་དེ་འདྲ་ཡིན་དུས། སེམས་ཀྱི་ཆ་ནས་ཅིག་འདི་གི་ཕྱོགས་ལ་རེ་བ། སྨོན་ལམ་ཟེར་དུས་ད་འདི་ལ་རེ་བ། ཅིག་བཟང་པོའི་ཕྱོགས་ལ་རེ་བ་རྒྱག་ཡ་གི་བསམ་བློ་འདྲ་བོ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་འདི་བྱེད་དགོས་རེད། བྱས་ཙང་ད་འདི་ལྔ་འདི་སེམས་ལ་ངེས་པ་ཅིག་བྱས་པ་ཡིན་ན། རྗེས་ལ་ཁྱེད་རང་ཚོ་ཅིག་ལམ་རིམ་བློ་སྦྱོང་གི་ཡིན་ན་འདྲ། དེ་འདྲའི་མ་ཡིན་པ་སྤྱིར་བཏང་གི་ང་རང་ཚོ་དཔེར་ན་དགེ་བའི་ལས་ཀ་མང་པོ་བྱེད་ཡ་ཡོད་ར། ཁ་སྣོན་བྱེད་ཡ་ཡོད་རེད། ཕྱག་འཚལ་ཡ་ཡོད་རེད། མཆོད་པ་ཕུལ་ཡ་ཡོད་རེད། མི་ལ་རོགས་པ་བྱེད་ཡ་ཡོད་རེད། ཨ་ནི་ཅིག་ད་ལྟ་ང་རང་ཚོ་དཔེར་ན་ཆོས་ཚོགས་ནང་ལོགས་ལ་ལས་ཀ་མང་པོ་བྱེད་ཀྱི་འདུག་དེ་ཚོ་སྤྱིར་བཏང་གི་ཀུན་སློང་ཡག་པོ་ཞིག་འཁྱེར་ཏེ་ཕྱིན་ན་ད་ག་རང་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་གི་ལས་ཀ་ཆགས་བསྡད་ཀྱི་རེད། ཨ་ནི་ཞབས་བརྟན་བྱེད་ཡ་འདྲ་བོ་དེ་འདྲ་མང་པོ་འདུག་དགེ་བའི་ལས་ཀ། བྱས་ཙང་འདི་ཚོ་ཚང་མ་ལ་སྟོབས་ལྔ་ཟེར་དེ་གི་འབྲེལ་བ་ཡོད་རེད། རྐྱང་རྐྱང་འདི་འབྲེལ་བ་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨོ་དེ་ལྔ་འདི་གི་ཁོ་རང་ལ་བེད་སྤྱོད་ཅིག་བཏང་ཅིག་འབྲེལ་བ་ཡོད་པ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད། དང་པོ་དེ་ལ་ཀུན་སློང་ཡག་པོ་དགོས་ཡ། ཨ་ནི་གཉིས་པ་དེ་ལ་གོམས་པའི་སྟོབས་ཟེར་དུས་ད་དེ་སྐབས་ཐོག་སྐབས་ཐོག་འགྱུར་བ་འགྲོ་གི་རེད། སྐབས་ཐོག་སྐབས་ཐོག་གི་སོ་སོ་ལས་ཀ་ག་རེ་ཡིན་ན་དེ་ལ་དཔག་པའི་འགྱུར་བ་འགྲོ་གི་རེད། ཚུལ་དེ་བྱས། ནས་འདི་ལ་ཕན་ཐོགས་ཡ་དེ་ཚོགས་བསགས་སྒྲིབ་སྦྱང་གི་ལས་ཀ་བྱེད་དགོས་ཀྱི་རེད། ཚོགས་བསགས་སྒྲིབ་པ་སྦྱངས་ན་ཨ་ནི་སོ་སོ་བསམ་དོན་འགྲུབ་ཀྱི་རེད། ཟེར་ནས་སངས་རྒྱས་ཀྱི་མདོ་དང་ག་བ་ཡིན་ན་མང་པོ་གསུངས་ཡོད་རེད། འོ་དེ་འདྲས་རེད། བྱས་ཙང་ད་ལྟ་ང་རང་ཚོ་ནང་པའི་ངོས་ནས་ནམ་རྒྱུན་བླ་མ་དཀོན་མཆོག་ལ་ཕྱག་འཚལ། སྐྱབས་འགྲོ་བྱས་ནས་ཕན་ཡོན་བཤད་བསྡད་ཡ་འདྲ་པོ། ཞབས་བརྟན་བྱས་ནས་ཕན་ཡོན་བཤད་བསྡད་ཡ་འདྲ་པོ་ཅིག་ཡོད་རེད་བ། དེ་ཕན་ཡོན་ཡོད་རེད། ཕན་ཡོན་མེད་པ་མ་རེད། ཕན་ཡོན་ཡོད་རེད། འདི་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡང་ཕན་ཡོན་བཤད་སྟངས་ཅིག་ཡོད་རེད་བ། དེ་གཉིས་དེ་འཁྲུག་རྒྱུ་ཡོད་མ་རེད། ད་བྱས་ཙང་ད་གིན་ངས་བཤད་བསྡད་དགོས་ཡ་འདི་རེད། དེ་གཉིས་དེ་ཁྱད་པར་ཡག་པོ་ཕྱེ་ཤེས་དགོས་རེད། བྱས་ཙང་འདི་འདྲས་རེད། བྱས་ཙང་འདི་འདྲས་རེད། ད་བྱས་ཙང་མདོར་བསྡུས་ན། སྟོབས་ལྔ་ཟེར་ཡ་དེ་ནམ་རྒྱུན་ནས་ཅིག་ངོ་ཤེས་པ་ཅིག་དང་བསམ་བློ་བཏང་ཤེས་པ་ཅིག་བྱས་ན་ཁྱེད་རང་ཚོ་ལམ་རིམ་བློ་སྦྱོང་གི་གཞུང་དེ་འདྲས་ཡང་བསྐྱར་ཉན་གྱི་རེད། དེ་དུས་ཕན་ཐོགས་ཀྱི་རེད། ཨ་ནི་ག་དུས་ཡིན་ན་ཕན་ཐོགས་ཀྱི་རེད། བྱས་ཙང་འདི་ཡིན་དུས་ད་ལྟ་ཡང་དྲི་བ་འདྲ་ཡོད་ན་གཅིག་གཉིས་བཏང་རོགས་གནང་། དུས་ཚོད་ཕྱི་པོ་ཆགས་སོང་། ཨོ་ཁེ། རིན་པོ་ཆེ་ལ་ཐུགས་རྗེ་ཆེ། ད་མོ་རང་འདི་འདྲས་ཞུ་ཡ་རེད། ད་ང་རང་ཚོ་ཞོགས་ཀས་ནས་འགོ་བཙུགས་ནས་ད་ང་རང་ཚོ་ལས་ཀ་ཆུང་ཆུང་དཔེ་མང་པོ་ཡོད་རེད། ད་དཔེ་ཆ་བཞག་ན་དུག་ལོག་འཁྲུ་ཡ། དུག་ལོག་འཁྲུ་ཡ་དེ་ད་སྤྱིར་བཏང་གི་ལས་ཀ་རེད། ད་སྤྱིར་བཏང་གི་ལས་ཀ་ཆུང་ཆུང་དེ་ཚོ་ལས་ཀ་དོན་དག་ཆེན་པོ་ཡོད་པ་དེ་ཀུན་སློང་གི་ཐོག་ནས་འགྱུར་བ་ག་འདྲས་བཏང་ཐུབ་ས་རེད། ད་དངོས་གནས་དུག་ལོག་འཁྲུ་ཡ་དེ་དཔེ་གལ་ཆེན་པོ་རེད། དེ་དཔེ་དམིགས་བསལ་རེད། ཡར་ཕུལ་ཡ་གི་ཆེད་དུ་འཁྲུ་ཡི་ཡོད། བསམ་བློ་ག་འདྲས་ག་འདྲས་བཏང་དགོས་རེད། བསམ་བློ་འགྱུར་བ་མ་བཏང་བ་ཡིན་ན་དེ་ཚོ་ཨོ་ད་ནམ་རྒྱུན་གྱི་ལས་ཀ་རེད། གལ་ཆེན་པོ་མ་རེད་དྲན་གྱི་རེད། ཡ་ད་འདི་རེད། སྤྱིར་བཏང་འདི་རེད། ང་ཚོ་ནམ་རྒྱུན་འདི་འདྲ་ཞིག་ཡོད་རེད་བ། དེ་ཚོ་གཅིག་པ་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་ད་ལྟ་དངོས་གནས་དྲང་གནས་སློབ་སྦྱོང་གི་ཉམས་ལེན་བྱས་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་བྱས་ན་སྤྱོད་འཇུག་དང་དེ་ཚོ་ནང་ལ་ཡོད་རེད། ད་ལྟ་སློབ་སྦྱོང་གི་གཞུང་ནང་ལ་ཡོད་རེད། དཔེར་ན་སྒོ་ཕྱེ་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་སེམས་ཅན་ཚོ་འཁོར་བ་དང་དེ་འདྲས་ཀྱི་སྒོ་ཕྱེ་ནས་ག་རེ་ཟེར་དགོས་རེད། འཁོར་བ་དང་དེ་འདྲས་ནས་ཡར་བཏོན་ནས་དཔེར་ན་སོ་སོ་སྒོ་ནས་ཕྱི་ལོགས་འགྲོ་བའི་སྐབས་ལ་འཁོར་བ་ནས་ཡར་སེམས་ཅན་ཚོ་འཁོར་བ་ནས་བྲལ་ནས་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡོད་བསམ་བསམ་གྱི་བསམ་བློ་བཏང་དགོས་རེད་ཟེར་ཡ་འདྲ་པོ་དེ་འདྲས་ཡོད་རེད། དེ་འདྲས་མང་པོ་ཡོད་རེད། ཅིག་ལས་ཀ་རེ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 ་བཞིན་དུ་བསམ་བློ་བཏང་སྟངས་དེ་འདྲས་མང་པོ་གསུངས་ཡོད་རེད། ཡིན་ན་ཡང་ད་དེ་འདྲས་དེ་ལྕགས་སྲིན་པོ་ཡོད་རེད། ད་དཀའ་ལས་ཁག་པོ་ཡོད་རེད། དཔེར་ན་ང་རང་ཚོ་འདྲ་བོ་ཅིག་ཡིན་ན་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྤྱིར་བཏང་གི་སྤྱི་ཚོགས་ནང་གི་མི་དཀྱུས་མ་ཅིག་དེ་བསམ་བློ་བཏང་ཐུབ་ཡ་ཁག་པོ་རེད། ད་ཡིན་ན་ཡང་སྤྱིར་བཏང་གི་བསམ་བློ་དེ་འདྲ་ཅིག་ཡོད་རེད། ཁ་ལག་ཟ་ཡ། དཔེར་ན་ཁ་ཟས་སྨན་དང་འདྲ་བར་རེག་པ་ཡིས་ཟེར་ནས་ནམ་རྒྱུན་ཁ་ལག་ཟ་དུས་དེ་འདྲའི་ཚིག་ཅིག་འདོན་བསྡད་ཀྱི་རེད། དེ་ཆོས་པ་རང་ད་མ་རེད། ཚིག་འདི་གིས་ག་རེ་བྱེད་དགོས་རེད་ཟེར་ན་དྲན་གསོ་བཏང་དགོས་རེད། དྲན་གསོ་ག་རེ་བཏང་དགོས་རེད་ཟེར་ན། ཁ་ལག་ཟ་ཡ་དེ་སོ་སོ་གི་ཁ་ཟས་དེ་སྨན་ནང་བཞིན་ཡིན། དཔེར་ན་ང་ཚོ་སྨན་དེ་ཟ་དགོས་རེད། དུས་ཚོད་ཏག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 ་ལ། སྨན་དེ་ཟ་དགོས་རེད། སྨན་དེ་མང་དྲགས་ན་འགྲིག་གི་མ་རེད། ཉུང་དྲགས་ན་འགྲིག་གི་མ་རེད། ཚད་ཏག་ཏག་ཡག་པོ་ཅིག་ཟ་དགོས་རེད། བྱས་ཙང་དུས་ཚོད་ཏག་ཏག་ཟ་དགོས་རེད། སྨན་དེ་ཟ་ཡ་དེ་ག་རེ་གི་ཆེད་དུ་རེད། སྨན་དེ་དཔེ་ཞིམ་པོ་འདུག་ལབ་ནས་ཟ་དགོས་པ་མ་རེད། སྨན་དེ་མངར་མོ་འདུག་ལབ་ནས་ཟ་དགོས་པ་མ་རེད། སྨན་དེ་མ་ཟ་ན་སོ་སོ་གཟུགས་པོ་ལ་ཉེན་ཁ་ཡོད་རེད་བ། བྱས་ཙང་ན་ཚ་དྲག་ཡའི་ཆེད་དུ་སྨན་ཟ་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་གཟུགས་པོ་དེ་འཕྲོད་བསྟེན་ཡག་པོ་ཅིག་གི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ཡ་གི་ཆེད་དུ་ཁ་ལག་ཟ་དགོས་རེད། འདི་འདྲས་ཅིག་ཡིན་བསམ་བསམ་བྱས། ཨ་ནི་ཁ་ལག་དེ་ཟ་ཡ་དེ་འདི་འདྲས་བྱས་ནས་ག་རེ་ཡོང་གི་རེད་ལབ་ན། ཅིག་གཟུགས་པོ་འཕྲོད་བསྟེན་ཡག་པོ་ཅིག་གི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ན། མི་ལ་ཕན་ཐོགས་ཡིན་ན་བྱེད་ཐུབ་ཀྱི་རེད། སྤྱི་ཚོགས་ཞབས་ཞུ་ཡིན་ན་བྱེད་ཐུབ་ཀྱི་རེད། ཆོས་ཡིན་ན་བྱེད་ཐུབ་ཀྱི་རེད་བསམ་བསམ་གི་དེ་འདྲས་ཀྱི་བསམ་བློ་ཅིག་རེད། གང་ལྟར་མ་ལྟར་བསམ་བློ་འདི་རེད། ད་ལྟ་ངས་འདི་བྲིས་སོ་འདི་ར་འཕྲོད་སོང་། ཁ་ལག་འདྲ་བོ་ཅིག་ཟ་བ་ཡིན་ན་ཡང་དེ་འདྲས་ཀྱི་ང་ཚོ་ཚིག་ཅིག་འདོན་དགོས་རེད། ཚིག་འདོན་ཡ་དེ་གི་དོན་དག་དེ་འདྲས་རེད། འོ་དེ་ནང་བཞིན་ཅིག་ཁང་པ་གཙང་མ་བཟོ་ཡ། གད་ཕྱག་ཡ། དུག་ལོག་བཀྲུ་ཡ། ག་འདྲས་ཅིག་ཡིན་པ་ཡིན་ན་དེ་ག་རེད། དཔེར་ན་ངས་དུག་ལོག་བཙོག་པོ་ཞིག་གོན་དྲི་མ་ཞིག་ཁ་ནས་འགྲོ་བསྡད་ན། ཕྱི་ལོགས་མི་མང་པོ་ཅིག་གི་སེམས་པ་ལ་སྐྱིད་པོ་ཡོང་གི་མ་རེད། མདོར་བསྡུས་ན་ཕར་ཕྱོགས་མི་ལ་མི་གཅིག་ཐུག་ན་མི་དེ་ལ་གུས་ཞབས་མེད་པ་འདྲ་བོ་ཅིག་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་དུག་ལོག་དེ་གཙང་མ་ཅིག་བཀྲུས། མིག་གིས་མཐོང་ན་ཅིག་ འཁྲིས་ལ་ཐུག་ན་ཡང་མི་ལ་ཚོར་བ་མ་བདེ་བ་སྐྱེ་ཡ་མ་ཡིན་པ། མིག་མཐོང་ན་འདྲ་ག་རེ་བྱེད་ན་ཅིག་སེམས་པ་དགའ་པོ་ཡོང་ཡ་སྐྱིད་པོ་ཡོང་ཡ་དེ་འདྲས་ཀྱི་དམིགས་ཡུལ་དང་ཀུན་སློང་ཅིག་ཁྱེར་ནས་སོ་སོ་གི་དུག་ལོག་བཀྲུ་ཡ་ཡིན་ན་འདྲ། ཁང་པ་གཙང་མ་བཟོ་ཡ་ཡིན་ན་འདྲ། ག་རེ་ཡིན་ན་གཅིག་པ་རེད། སོ་སོ་གི་ཁ་ལག་ཟ་ཡ་ཡིན་ན་འདྲ། དེ་ཚོ་བྲིས་ཏེ་ཡང་སོ་སོའི་ངོས་ལ་ཚུར་བཤད་པ་ཡིན་ན་སོ་སོ་གི་འཕྲོད་བསྟེན་དང་དེ་འདྲའི་ཁོར་ཡུག་དེ་ཚོ་ཡག་པོ་བྱས་ནས། སྤྱིར་བཏང་ཁོར་ཡུག་དེ་ཚོ་ཚང་མ་གཙང་མ་ཡག་པོ་བྱས་ན་སྤྱི་དང་བྱེ་བྲག་མང་པོ་ལ་ཕན་གྱི་རེད་བ། གཅིག་ནས། གཉིས་ནས་སོ་སོའི་གི་འཕྲོད་བསྟེན་དང་ཅིག་ཟ་ཡ་དང་དུག་ལོག་དང་ཁང་པ་དང་ཚང་མ་བདག་སྐྱོང་ཡག་པོ་བྱས་ནས་སོ་སོ་གི་མི་ཚེ་དེ་གཟུགས་པོ་བདེ་ཐང་ཅིག་གི་ངང་ནས་བསྡད་ཐུབ་ན། ཆོས་ཡིན་ན་འདྲ། སྤྱི་ཚོགས་ཞབས་ཞུ་ཡིན་ན་འདྲ། མི་ལ་ཕན་ཐོགས་ཡ་ཡིན་ན་ག་རེ་ཡིན་ན་ཡག་པོ་བྱེད་ཐུབ་ཀྱི་རེད་བསམ་བསམ་གི་དམིགས་ཡུལ་དེ་འདྲས་ཅིག་འཁྱེར་ནས། ཨ་ནི་བྱས་ཙང་ན་སོ་སོ་ལས་ཀ་ག་རེ་བྱེད་ནའི་ཁོ་བསམ་བཏང་ཡ་ཡོད་རེད། ཡིན་ན་ཡང་ལས་ཀ་དངོས་གཞི་སྡུག་ག་ཅིག་བྱེད་ཀྱི་ཡོད་པ་ཡིན་ན་ད་དེ་བསམ་བློ་ཡག་ག་བཏང་ནས་ཡག་ག་ཆགས་ལབ་ཡ་དེ་ཁག་པོ་རེད་བ། རེད་བ། འདི་ཡོང་གི་མ་རེད་བ། བྱས་ཙང་དངོས་གནས་དྲང་གནས་ཀྱི་ལས་ཀ་ལག་ལེན་རང་། དཔེར་ན་ད་འདི་ངས་དཔེ་བཞག་གོ་ར། མེད་ན་ཁོ་རང་ད་ཞུ་གི་མེད། སྤྱིར་བཏང་གི་མི་གཅིག་ཡིན་ན་དཔེར་ན། གཅིག་དེང་སང་མཚོན་ཆ་དཔེ་ཞེད་སྣང་ཚ་པོ་བཟོ་མཁན་འདྲ་པོ་དང་། ད་དེ་འདྲའི་འདྲ་པོ་གཅིག་ད་ངས་སེམས་པ་བཟང་པོ་ཞེ་པོ་ཞིག་འཁྱེར་ནས་མཚོན་ཆ་བཟོ་གི་ཡོད་ལབ་ན་ད་དེ་ཡང་ཁྱད་མཚར་ཆགས་ཀྱི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡོང་གི་མ་རེད། ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོའི་མི་ཚེ་ནང་ལས་ཀ་བྱེད་དགོས་ཡ་དེ་ཚོ་སོ་སོ་ཀུན་སློང་འཁྱེར་སྟངས་ཀྱི་ངོས་ནས་ཁྱད་པར་འགྲོ་གི་རེད། དེ་ཁྱད་པར་ག་རེ་འགྲོ་གི་ལབ་ན་ལས་ཀ་ལས་སླ་རུ་འགྲོ་བ་དང་དེ་འདྲའི་སྐད་ཆ་མ་རེད། ད་ལྟ་ང་ཚོ་ཆོས་བྱེད་སྟངས་གཅིག་དང་མི་སེམས་པ་བཟང་པོ་ཆགས་ཡ་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་ཙང་། ཅིག་ཀུན་སློང་ཡག་པོ་ཞིག་འཁྱེར་ན་དགེ་བ་དང་ཆོས་ཀྱི་ཕྱོགས་ལ་བསྒྱུར་ཡ་གི་ཐབས་ཤེས་ཡོད་རེད། ད་ལྟ་ངས་འདི་བཤད་དགོས་པ་རེད། ད་དེ་དྲི་བ་དེ་གལ་ཆེ་ཡག་པོ་ཡོད་རེད། མི་མང་པོ་ཞིག་ལ་ཕན་གྱི་རེད། བྱས་ཙང་འདི་ཡིན་འདི་ཉིད་ལ་གསལ་བཤད་ཐུང་ཐུང་བྱས། ཨ་ནི་འདི་དུས་ཚོད་དེ་རིང་དུས་ཚོད་དགའ་རོགས་ཡོད་ཤག་ཨ་ནི་འདི་མཚམས་བཞག་གི་ཡིན། སྤྱིར་བཏང་གི་ང་ཚོ་ད་ཉི་མ་གཅིག་གི་ནང་ལ་ལས་ཀ་ཆེ་ཆུང་མང་པོ་ཡོད་ར། འདི་ཚང་མ་ལ་ཀུན་སློང་ཡག་པོ་ཞིག་འཁྱེར་ལབ་ཡ་དེ་ཁག་པོ་ཡོད་རེད། ཁག་པོ་རེད། འདི་དངོས་གནས་མི་ཁྱིམ་པ་གཅིག་ཕར་བཞག་ནས། དཔེར་ན་ང་རང་འདྲ་པོ་ཅིག་ན་གྲྭ་པ་ཅིག་ཡིན་པ་ཡིན་ན་ཡང་འདི་ཚང་མ་ལས་ཀ་ཆེ་ཆུང་ཚང་མ་ལ་ཀུན་སློང་ཡག་པོ་ཅིག་འཁྱེར་ལབ་ཡ་དེ་ཁག་པོ་ཡོད་རེད། ད་བྱས་ཙང་གལ་ཆེ་བ་དེ་ག་འདྲ་རེད་ལབ་ན། ཞོགས་ཀས་འདྲ་པོ་ཅིག་ན་ཀུན་སློང་ཡག་པོ་ཞིག་བཅོས་ནས་འདི་ཤུགས་ཆེན་པོ་ཅིག་ཀུན་སློང་དེ་ཏོག་ཙམ་ཤུགས་ཆེན་པོ་ཅིག་བཅོས་ཐུབ་པ་ཡིན་ན། དེ་གིས་ཉི་མ་གཅིག་གི་ལས་ཀ་ཆ་ཚང་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་རེད། བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་གི་རེད། གཅིག་འདི་རེད། གཉིས་འདི་ང་རང་ཚོ་ད་ཅིག་མི་གཞན་ལ་རོགས་པ་བྱེད་པའི་སྐབས་ལ་ཡིན་ན་འདྲ། ཡང་ཅིག་དཔེར་ན་ད་ལྟ་ང་རང་ཚོ་ད་ཁྱེད་རང་ཚོ་ཚང་མ་ཆོས་ཚོགས་དང་འབྲེལ་བ་ཡོད་པ་ཡིན་དུས། ཅིག་ཆོས་ཕྱོགས་དང་འབྲེལ་བའི་ལས་ཀ་མང་པོ་ཅིག་མཐོང་ཡ་ཡོད་རེད། བྱེད་ཡ་ཡོད་རེད། ཆོས་ཉན་ཡ་འདྲ་པོ། ཞབས་བརྟན་བྱེད་ཡ་འདྲ་པོ་ག་རེ་ཅིག་ཡོད་རེད། དེ་ཚོ་གོ་སྐབས་དམ་འཛིན་བྱས་ནས་ཀུན་སློང་ཡག་པོ་ཅིག་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མིག་ལྟ་དུས་ཆོས་བྱེད་ཀྱི་ཡོད་པ་འདྲ་པོ་ཅིག་ལ་ཀུན་སློང་ཡག་པོ་ཅིག་མེད་ན་འདི་ཉེན་ཁ་ཆེན་པོ་ཆགས་ཀྱི་རེད། ཆོས་མ་ཡིན་པའི་ཕྱོགས་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འགྲོ་ན་དཔེ་ཉེན་ཁ་ཆེན་པོ་རེད། ད་གིན་ངས་ཞུས་ཡིན་པ། བྱས་ཙང་འོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ཅིག་ལས་ཀ་ཆེ་བ་འདྲ་པོ་གལ་ཆེ་བ་འདྲ་པོ་དེ་ཚོ་ལ་ཨ་ནི་འདི་བྱེད་དགོས་ཡ་གལ་ཆེན་པོ་རེད། ཀུན་སློང་ཡག་པོ་ཞིག་འཁྱེར་དགོས་ཡ་གལ་ཆེན་པོ་རེད། ད་མཐའ་མ་དེ་ལ། ད་ངས་ཁྱེད་རང་ཚོ་ལ་རེ་བ་མི་འདུག་རེ་བ་ཟེར་ན་མི་འདུག་ག་རེ་ཡིན་ན་ཞུ་ཡ་དེ་ད་ད་གིན་སྔོན་མ་གོང་དུ་བཤད་པ་ནང་བཞིན་རེད། ང་ཚོ་ཉི་མ་ཁ་ཤས་ཤིག་གི་རིང་ག་ལ་བཤད་པ་ནང་བཞིན་རེད། ཅིག་ག་ཚོད་ཐུབ་ཐུབ་ཀྱི། ད་ད་ལྟ་ང་རང་ཚོ་ཚང་མ་ནང་པའི་རྗེས་འཇུག་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ནང་ཆོས་འདི་ལ་སློབ་སྦྱོང་བྱེད་ཡ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱི་ནང་ཆོས་ཀྱི་ཐོག་ལ་གོ་རྟོགས་དེ་ཡར་རྒྱས་འགྲོ་ཡ་གི་བསམ་བློ་ཅིག་བཏང་། ཁྱེད་རང་ཚོ་ལ་གོ་སྐབས་ཡག་པོ་ཅིག་ཡོད་རེད། དེ་ཆོས་ཚོགས་དང་ནང་ལོགས་ལ་འབྲེལ་བ་བྱས་ནས་བསྡད་ཀྱི་ཡོད་པ་ཡིན་ཙང་། ཆོས་ཚོགས་དེ་དེ་ག་ཙམ་མ་ཡིན་པ་དགོན་པ་ཆེན་པོ་ཅིག་གི་ཆོས་ཚོགས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཆོས་ཉན་བཤད་བྱེད་ཡ་བླ་མ་དགེ་བཤེས་དེ་འདྲ་གི་ཆོས་བཤད་ཡ་དང་ཉན་ཡ་དེ་འདྲ་གོ་སྐབས་མང་པོ་རག་གི་རེད། བྱས་ཙང་དེ་ཚོ་ཉན་ནས་སོ་སོ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཤེས་ཡོན་དེ་ཡར་རྒྱས་ཏོག་ཙམ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ནང་པའི་ཆོས་དེ་ཆོས་ལུགས་གཞན་དག་མང་པོ་ཅིག་དང་མ་འདྲ་བ་ཤེས་ཡོན་གཏིང་ཟབ་པོ་སློབ་སྦྱོང་གཏིང་ཟབ་པོ་བྱེད་ཡ་ཡོད་པའི་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་གལ་ཆེན་པོ་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་སློབ་སྦྱོང་ཤེས་པ་དེ་སོ་སོའི་སེམས་པ་བཟང་ཕྱོགས་ལ་བསྒྱུར་ཡ་ཅིག་སེམས་པ་བཟང་པོའི་ཕྱོགས་ལ་བསྒྱུར་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ད་གིན་ང་ཚོ་སྟོབས་ལྔ་ལབ་པ་ནང་བཞིན་ཅིག་ད་དེ་རིང་ནས་བཟུང་སྟེ་ངས་སེམས་པ་སྡུག་ག་ཆ་ཚང་ཕར་དུག་ལོག་རྙིང་པ་བརྗེ་པོ་རྒྱག་པ་ནང་བཞིན་ཕར་གཡུགས་ནས་ དཀའ་བོ་དཀའ་རྐྱང་བྱ་ཡ་ག་ཡོད་མ་རེད། ཡིན་ན་ཡང་དེ་རིང་ནས་བཟུང་སྟེ་ང་ལས་ཀ་འདི་འདྲ་གཅིག་ཐོག་ལ་ནམ་རྒྱུན་ང་ལ་བསམ་བློ་འདི་སྡུག་ཅག་འདི་མང་པོ་ཞིག་འཁོར་གི་ཡོད། འདི་ཏོག་ཙམ་ཞིག་བཀག་གི་ཡིན་ཟེར་ཡ་འདྲ་བོ། ནམ་རྒྱུན་ང་ལ་གོམས་གཤིས་སྡུག་ཅག་འདི་འདྲ་མང་པོ་ཞིག་ཡོད། འདི་གི་ནང་ལོགས་ནས་གོམས་གཤིས་འདི་འགྱུར་བ་ཞིག་བཏང་གི་ཡིན་ཟེར་ཡ་འདྲ་བོ། ཏོག་ཙམ་ཞིག་བཟང་ཕྱོགས་ཐོག་ནས་འགྱུར་བ་ཞིག་བཏང་ཐུབ་ན་ནི་ག་ལེ་ག་ལེ་ཡག་པོ་ཆགས་ཡ་གི་རེ་བ་ཆེན་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཁྱེད་རང་ཚོ་ལ་རེ་བ་འདི་འདྲ་ཡིན། ཨ་ནི་སྐད་སྒྱུར་ཨ་ཅག་ལ་ཆ་བཞག་ན། 2018 19་རྒྱུད་སྟོད་དང་དེ་དུས་ནི་མང་པོ་མཐོང་བསྡད་ཀྱི་ཡོད་རེད། ངོ་ཤེས་བསྡད་ཀྱི་ཡོད་རེད། ཁ་སང་བར་དུ་ཅིག་ལ་ཨ་ཅག་ལ་དེ་སྐུ་གཟུགས་མ་བདེ་བ་བྱུང་ཤག་ཡིན་ན་འབད་བརྩོན་ཆེན་པོ་བྱས་ནས་ད་ལྟ་ང་ཚོ་སྐད་སྒྱུར་དང་དེ་འདྲའི་རོགས་པ་བྱས་པ་འདི་ལ་ངས་བཀའ་དྲིན་རྗེས་སུ་དྲན་ཐུགས་རྗེ་ཆེ་ཞུ་གི་ཡོད། ཁྱོད་རང་གི་སྐད་སྒྱུར་དེ་ཚོ་གནས་ཚད་ང་རང་ཨིན་ཇི་ཤེས་ཀྱི་མེད་དེ། ཡིན་ན་ཡང་ཕར་ལྟ་བསྡད་དུས་ཁོང་ཚོ་ལ་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་པ། ཁོང་ཚོའི་སེམས་ལ་ཅིག་ངས་བཤད་པ་ནང་བཞིན་གྱི་ཁོ་རང་ཚོ་ལ་ཅིག་ཚོར་སྣང་འདྲ་བོ་དེ་སྤྲད་ཐུབ་ཀྱི་ཡོད་པ། དེ་འདྲའི་འདྲ་བོ་ཅིག་ང་རང་ཚོར་སོང་། དེ་ཡིན་དུས་དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡང་ད་ག་ཡིན།